སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡོད་མ་རེད། རེད་བ། ཁ་སང་རོབ་ཞུ། ཤོ་ལོ་ཀ་20་པ་འདི་ག་རེ་ཞུས་པ་ཡིན་ན་འདི་སྒང་ད་ག་རང་འདུག་བ། བྱམས་པ་དང་སྙིང་རྗེ་ལ་བསླབ་ཚུལ་འདི་རེད་བ། ད་སྒང་འདི་ལ་ང་རང་ཚོ་འདི་པར་འདི་བསམ་བློ་ཅིག་བཏང་དགོས་ཀྱི་འདུག་དཔེར་ན་སྐྱེས་བུ་ཆུང་ངུའི་ལམ་བཤད་རེད་བ། ཤིན་ཏུ་ཚུལ་གྱི་ངན་སོང་སྡུག་བསྔལ་རྣམས། དེ་ནས་སྐྱེས་བུ་འབྲིང་གི་ལམ་བཤད་ཡོང་དུས་སྲིད་གསུམ་བདེ་བ་རྩྭ་ཟེར་ཟིལ་པ་བཞིན་རེད་བ། དེ་ནས་སྐྱེས་བུ་ཆེན་པོའི་ལམ་བཤད་ཡོང་དུས་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་རེད་བ། སྐྱེས་བུ་ཆེན་པོའི་ལམ་བཤད། ད་འདིའི་རྗེས་ལ་ནི་བྱང་ཆུབ་ཀྱི་སེམས་སྐྱེ་སྟངས་ཅིག་གསུངས་ཡོང་གི་འདུག་བ། རེད་བ། ག་རེ་ཟ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡས་དེ། བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་སྟངས་དེ་གསུངས། དེའི་རྗེས་ལ་ནི་ལམ་སང་ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱངས་ཚར་བའི་རྗེས་ལ་དངོས་གནས་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་རེད། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ལམ་སང་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་དེ་སེམས་ཅན་གྱི་འགྲོ་དོན་བྱེད་ཡས་དོན་དག་ལ་རེད། རེད་བ། སེམས་ཅན་གྱི་འགྲོ་དོན་བྱེད་ཡས་དོན་དག་ལ་རེད། སེམས་ཅན་གྱི་འགྲོ་དོན་བྱེད་ཡས་དེ་ང་ཚོ་ཕར་ཕྱིན་དྲུག་གི་དེ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་སྟངས་དེ་རེད་བ། འདི་མ་གསུངས་པ་བྱས་འདི་པར་འདི་བཟོད་པ་སྒོམ་སྟངས་འདི་གསུང་ཡས་དེ་གནད་འགག་ཅིག་རེད་འདུག་བ། ཁ་སང་ཞུས་ཡིན་པ། རེད་བ། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་འགྲོ་དོན་བྱེད་པ་ལ་མཁོ་བ་སྦྱིན་པ། ག་རེ་དགོས་ཀྱི་ཡོད་ན་འདི་ཕར་སྤྲད་ཐུབ་པ་ཅིག་གནང་དགོས་རེད་ཟེར་ནས་རེད་བ། སྤྲད་ཐུབ་པ་དེ་བྱེད་དགོས་ཀྱི་རེད། མཁོ་བ་སྦྱིན་པ། སྙན་པར་སྨྲ་བ། འོ་དེ་གནད་འགག་འདི་རེད་འདུག་བ། རེད་བ། ཕ་རོལ་པོ་ལ་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ནའི་ཅིག་ང་རང་ཚོ་རྣམ་འགྱུར་ཡག་པོ་སྟོན་ཡས་ཁ་འཇམ་པོ་བཤད་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། སྙན་པར་སྨྲ་བ། སྙན་པར་སྨྲ་བ་ལ་ནི་དཔེ། གང་བྱེད་པ་དེ་ངས་བསམ་པ་རྣམ་དག་ནས་བྱེད་ཀྱི་ཡོད་པ་དང་གུས་ཞབས་དང་ལྡན་པའི་ནས་བྱེད་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཡོད་ཙང་། ད་འདི་ལ་ང་ཚོ་བཟོད་པའི་སེམས་དེ་མེད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྙན་པར་སྨྲ་ཐུབ་ཀྱི་མ་རེད། རེད་བ། ང་རང་ཚོ་ཚིག་འཇམ་པོ་བཤད་ཐུབ་ཀྱི་མ་རེད་བ། ཚིག་འཇམ་པོ་བཤད་མ་ཐུབ་པ་བྱས། ཚིག་དེ་སྡུག་ཅག་ལབ། ཨ་ནི་དེ་ནས་ཁ་ལག་སྤྲད་བསྡད་པ་ཡིན་ན་ཕ་རོལ་ལ་ཞེ་པོ་གནོད་ཀྱི་རེད་བ་ད། དེ་ཡིན་ཙང་ང་ཚོ་སྙན་པར་སྨྲ་བ་ལབ་མཁན་དེ་ཧ་ཅང་གི་གལ་ཆེན་པོ། དེ་འདྲ་བའི་སྙན་པར་སྨྲ་བ་དང་ཁོང་ཁྲོ་གི་སྙན་པར་སྨྲ་བ་མ་ཡོང་ཡ་དང་། ཨ་ནི་ག་རེ་ཞུ་དགོས་རེད་ད། ང་ཚོ་གཙོ་བོ་རྒྱུ་དེ་ཨ་ནི་ཁོང་ཁྲོ་གི་དབང་གིས་ཡོང་གི་ཡོད་པ་ཡིན་ཙང་། ཁོང་ཁྲོ་དང་ཞེ་སྡང་གཉིས་ཀྱིས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ཁོང་ཁྲོ་དེ་སྤང་ཐུབ་པ་ཡིན་ན་ཞེ་སྡང་དེ། ཞེ་སྡང་ལབ་མཁན་དེ་ཁོང་ཁྲོ་གི་ད་ཕར་ག་ལབ་དགོས་རེད་ད། ན་ཚ་ཟིན་བསྡད་མཁན་ཅིག་རེད་འདུག་བ། རེད་བ། ཁོང་ཁྲོ་གི་ཞེ་སྡང་གསུང་ཡས་དེ་འདུག་བ། ཁོང་ཁྲོ་གི་ན་ཚ་ཟིན་བསྡད་མཁན། རེད་བ། དེ་ཡིན་ཙང་འདི་སྤང་ཐུབ་པ་ཡིན་ན་ཁོ་ན་ཚ་ཟིན་ས་གི་གཞི་དེ་ལྷག་ཡོད་མ་རེད་བ། དེ་ཡིན་ཙང་བཟོད་པ་སྒོམ་ཡས་དེ་འདི་པར་དེ་གསུང་ཡས་དེ་གནད་འགག་ཅིག་རེད་འདུག་བ། ད་བཟོད་པ་ཆ་ཚང་སྒོམ་སྟངས་ཤེས་ཚར་བ་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་རེད། ཕ་རོལ་པོ་འདི་ལ། ཕ་རོལ་པོ་འདི་ལ་བདེ་བའི་ལམ་ལ་བཀོད་པ་རེད། ཕ་རོལ་པོ་འདི་ལ་སྐྱིད་པ་ཅིག་ལ་ཁྲིད་དགོས་རེད་གསུང་ཡས་དེ་རེད། རེད་བ། བྱམས་པ་གསུང་ཡས་དེ། བྱམས་པ་གསུང་ཡས་དེ། བདེ་བ་དང་འཕྲད་པར་འདོད་པའི་སེམས་ལ་བྱམས་པ་གསུང་གི་ཡོད་རེད་ད། དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ང་ཚོ་ད་བྱམས་པ་གསུང་ཡས་དེ་ག་རེ་གསུང་ཡོད་ན། ཕ་རོལ་པོའི་སུ་འདྲ་ཞིག་ཡིན་པ་ཡིན་ན། སྐྱིད་པ་ཅིག་སྐྱིད་པ་ཡོད་ས་ལ་སྐྱེ་ཐུབ་ན་ཟེར་ནས་ཁོ་རང་གི་སེམས་དེ་སྐྱིད་པ་ཅིག་བཟོ་ཐུབ་ན་ལབ་ཡའི་བསམ་བློ་དེ་ལ་བྱམས་པ། རེད་བ། དཔེ་ཆ་ནང་ལོགས་ལ། བདེ་བ་དང་འཕྲད་པར་འདོད་པ་གསུངས་ཡོད་རེད། རེད་བ། འདོད་པ་གསུང་ཡས་འདི་ང་ཚོ་འདི་རེད་བ། དབྱིན་ཇིའི་ཐོག་ནས་ཞུས་པ་ཡིན་པ་ཡིན་ན། Wish། ང་ཚོ་འདོད་པ་གསུང་གི་རེད། འདུན་པ་གསུང་གི་རེད། རེད་བ། ང་ལ་འདོད་པ་འདི་འདྲ་ཅིག་ཡོད། I wish ལབ་ཀྱི་འདུག་བ། མཁྱེན་སོང་ངས། དེ་ཡིན་ཙང་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་བདེ་བ་འདོད་པ་གཅིག་པ་རེད། རེད་བ། འདི་ལ་ཁོ་བྱམས་པ་ཉམས་ལེན་བྱེད་ཡས་ལ་ཁོ་སྐྱོ་པོ་ཞེ་པོ་འདུག་ཁོ་རྫིག་པོ་ཞེ་པོ་འདུག་འདི་འདྲའི་བསམ་བློ་བཏང་ས་ཡོད་མ་རེད། སྙིང་རྗེ་ལབ་མཁན་འདི་ལ་ད་ཕ་གི་ཅིག་སྡུག་བསྔལ་གྱི་མྱངས་བསྡད་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཏོག་ཙམ་ཁྱད་པར་ཡོད་རེད། བྱམས་པ་དེ་ལ་སྡུག་བསྔལ་གྱི་མྱངས་པ་དགོས་ཀྱི་མ་རེད། སུ་འདྲ་ཞིག་ཡིན་པ་ཡིན་ན་གཅིག་པ་གཅིག་ཡིན། བདེ་བ་འདོད་པ་གཅིག་པ་ཡིན་བསམ་པའི་བསམ་བློ། རེད་བ། དེ་ཡིན་ཙང་ང་རང་ཚོ་ཕ་རོལ་པོ་བདེ་བ་འདོད་པ་གཅིག་པ་ཡིན་ཙང་བདེ་བའི་ལམ་ལ་བདེ་བ་དེ་ལ་གཅིག་བཀོད་ཐུབ་ན་གང་དྲག་གསུང་ཡས་དེ་ཅི་མ་རུང་གསུང་གི་རེད་བ། བདེ་བའི་ལམ་ལ་བཀོད་ཐུབ་ན་ཅི་མ་རུང་། བདེ་བའི་ལམ་ལ་བཀོད་པ་དེ་ངས་བྱེད་ཀྱི་ཡིན་གསུང་ཡས་དེ་ལ་ཨ་ནི་བྱམས་པ་ཆེན་པོ་ངོ་མ་ད་མ་རེད་དེ། བྱམས་པ་ཆེན་པོའི་སྐད་ཀྱི་ད་མ་རྩ་ན་མ་ཚོ་བཙུགས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་བྱམས་པ་དང་། ཨ་ནི་སྙིང་རྗེ་ལ་བསླབ་པ་གསུང་ཡས་དེ། སྙིང་རྗེ་གསུང་ཡས་དེ་ཕ་རོལ་པོ་གི་སྡུག་བསྔལ་དཀའ་ངལ་ཡོད་དང་ཡོད་བཞིན་པའི་ད་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ད་དཀའ་ངལ་དེ་འཕྲད་ཐུབ་ན། དཀའ་ངལ་དེ་སེལ་ཐུབ་ན། ད་དཀའ་ངལ་ལབ་ན་སྡུག་བསྔལ་རེད་བ། དཀའ་ངལ་དེ་སེལ་ཐུབ་ན་གང་དྲག་ལབ་ཡས་བསམ་བློ་དེ་ལ་སྙིང་རྗེ་གི་ད་ཆ་ཤས་ཅིག་རེད་བ། དཀའ་ངལ་སེལ་བ་དེ་ང་རང་རང་བྱེད་ཀྱི་ཡིན་ལབ་ད་སེམས་ཁུར་ལེན་ནས་བྱེད་པ་དེ་ལ་ཨ་ནི་ང་ཚོ་ད་སྙིང་རྗེ་ཆེན་པོ་གི་ད་སོན་ཅིག་འགོ་བཙུགས་ཀྱི་ཡོད་ས་རེད་བ། སྙིང་རྗེ་ཆེན་པོ་ད་མ་རེད་དེ། ད་སྙིང་རྗེ་ཆེན་པོ་སྐྱེ་ཡས་ཀྱི་ད་གཞི་ཅིག་འགོ་བཙུགས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་བྱམས་པ་དང་སྙིང་རྗེ་ལ་བསླབ་པ་ལབ་མཁན་དེ་ཁ་སང་ང་ཚོ་རོབ་ཞུས་པ་རེད། ཤོག་གྲངས་ཤོ་ལོ་ཀ་20་པ་དེ། ད་འདི་ག་རེ་ཟེར་ན་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། རེད་བ། བཏུལ་བ་དང་ཐུལ་བ་ལབ་མཁན་གཅིག་པ་རེད། རེད་བ། ཁོ་མ་འོངས་པ་དང་ད་ལྟ་བ་ཡི་སྐད་ཆ་མ་གཏོགས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། གང་དེ་ལ་ང་ཚོ་བྱམས་པ་དང་སྙིང་རྗེ་ལ་བསླབ་དགོས་རེད་གསུངས་ཚར་བ། བྱམས་པ་དང་སྙིང་རྗེ་སྒོམ་དགོས་རེད་གསུངས་ཚར་བ། དེའི་ནང་ནས་བྱམས་པ་སྒོམ་དགོས་རེད་གསུངས་པ་དེ་ག་རེ་བྱས་ནས་བྱམས་པ་སྒོམ་དགོས་རེད་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། བྱམས་པ་མེད་ན་སྙིང་རྗེ་སྐྱེ་ས་རག་གི་མ་རེད་གསུངས་རེད། མཁྱེན་སོང་ངས། བྱམས་པ་མེད་ན། བྱམས་པ་འདི་སྙིང་རྗེ་གི་རྒྱུ་རེད། སྙིང་རྗེ་འདི་བྱམས་པ་གི་འབྲས་བུ་རེད། འོ་འདི་ལ་ད་ཀླད་པ་ཏིས་བེད་སྤྱོད་བཏང་དགོས་རེད། མཚམས་མཚམས་ལ་འཁྲུག་འགྲོ་གི་རེད། ཡ་ཁ་ལ་བར་ད་ཅིག་འཁྲུག་པོ་བཟོ་འདྲ་ཡོད་རེད། འདི་ལ་འདི་ངས་འབྲས་བུ་འདི་ག་རེ་ཟ། སྙིང་རྗེ་འདི་བྱམས་པ་གི་འབྲས་བུ་ཡིན་རེད་བ། དེ་ནས་བྱམས་པ་འདི་སྙིང་རྗེ་གི་ད་རྒྱུ་རེད་ཟེར་ནས་ཞུ་ཡས་དེ་རྣམ་པ་ཚོ་ལ་དོན་དག་གཅིག་པ་རེད་དེ། ཏིས་མ་བསམ་བློ་བཏང་ཡ་ལ་ཏིས་ཁྱད་པར་མ་ཡོང་ཡས་དྲན་སོང་ཨ། དེ་གི་ཨ་ལས་ག་འདྲ་ཡིན་ན་ཟེར་ནས་འཁྲུག་དེ་ངས་བཟོ་འདྲ་ཡོང་གི་རེད་བ། འོ་འདིའི་ཆེད་དུ་རེད། དེ་ཡིན་ཙང་བྱམས་པ་སྔོན་ལ་ཤེས་དགོས་པའི་དོན་དག་འདི་རེད། ད་བྱམས་པ་ལ་གནོད་པ་སྐྱེལ་མཁན། བྱམས་པ་ལབ་མཁན་དེ་ད་གིན་ཞུས་པ་ནང་བཞིན་ང་རང་ཚོ་སེམས་ཅན་བདེ་བ་དང་འཕྲད་ན་བསམ་པའི་བསམ་བློ་འདི་རེད་བ། ཞེ་སྡང་ལབ་ཡས་འདི་སེམས་ཅན་དེ་ལ་གནོད་པ་ཅིག་བྱུང་ན་ལབ་ཡས་བསམ་བློ་འདི་རེད་ད། འཁོན་འཛིན་ཉར་བསྡད་དགོས་རེད་བ། སེམས་ཅན་མི་འདི་ལ་ཨ་ནི་དཀའ་ངལ་ཞིག་བྱུང་ན་བསམ་པའི། མི་འདི་ལ་ཅིག་བཀྲ་མི་ཤིས་པ་ཞིག་བྱུང་ན་ལབ་ཡས་བསམ་བློ་འདི་རེད་བ། མཁྱེན་སོང་ངས། ཞེ་སྡང་གི་བསམ་བློ་འདི་འཁོན་དུ་འཛིན་པ། ཁོང་ཁྲོ་གི་ཤུལ་ཉར་བསྡད་མཁན་གྱི་བསམ་བློ་དེ་ལ་ཨ་ནི་འཁོན་ཞེ་སྡང་རེད། ཞེ་སྡང་འདི་གིས་མི་དེ་ལ་མ་སྐྱིད་པ་ཅིག་ཡོང་བ་ཤོག་བཀྲ་མི་ཤིས་པ་ཅིག་ཡོང་བ་ཤོག་ཨ་ནི་ནད་ན་ཚ་ཡོང་བ་ཤོག་ལག་པ་བཅག་པ་ཤོག་རྐང་པ་བཤགས་པ་ཤོག་ཅིག་མང་པོ་ཅིག་ལ་བསམ་བློ་འཁོར་གྱི་ཡོད་རེད་དེ། བྱམས་པ་འདི་གིས་དེ་འདྲའི་བསམ་བློ་མིན་པ་བྱས། ཚང་མ་བདེ་བ་དང་འཕྲད་ན་ལབ་ཡས་བསམ་བློ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་། བྱམས་པ་དང་སྙིང་རྗེ་ཁར་བྱམས་པ་དང་ཞེ་སྡང་གཉིས་པོ་དེ་འདི་རེད། འགལ་འདུ་རེད། འགལ་འདུ། དེ་ཡིན་ཙང་བྱམས་པ་དང་སྙིང་རྗེ་ལ་བསླབ་པའི་སྐབས་ལ་ཨ་ནི་བྱམས་པ་སྒོམ་མ་བཅུག་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཞེ་སྡང་འདི་རེད་གསུངས་རེད་ད། མཁྱེན་སོང་ངས། བྱམས་པ་སྒོམ་མ་བཅུག་མཁན་དེ་སུ་རེད། སེམས་ཅན་གཞན་དག་ལ་ཅིག་ལམ་ཁ་ཡག་ག་ལ་ཁྲིད་མ་བཅུག་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ད་མི་ད་མ་རེད་དེ། སུས་བྱེད་དགོས་རེད་ཞུས་པ་ཡིན་ཟེར་ན། ཨ་ནི་ཞེ་སྡང་གིས་བྱེད་དགོས་རེད་གསུངས་པ་རེད། ཞེ་སྡང་། དེ་ཡིན་ཙང་ང་ཚོ་རང་གི་ཞེ་སྡང་འདི་བཏུལ་མ་ཐུབ་ན་རེད་གསུངས་རེད། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན་གསུང་ཡས་དེ། རང་གི་ཞེ་སྡང་རེད་བ། རང་མ་སྐྱིད་པ་བཟོ་མཁན་གྱི་དགྲ་ཞེ་སྡང་འདི་བཏུལ་མ་ཐུབ་ན་གསུང་ཡས་དེ། མེད་པ་བཟོས་མ་ཐུབ་ན་གསུངས་པ་རེད། རེད་བ། ཞེ་སྡང་འདི་གི་རྣམ་པ་ཚོ་ག་ལེ་དགོངས་པ་ཅིག་བཞེས་དང་། ཞེ་སྡང་དང་ཁོང་ཁྲོ་སླེབས་ཡོང་དུས་སོ་སོ་ལ་མ་སྐྱིད་པ་བཟོ་གི་འདུག་སྐྱིད་པ་བཟོ་གི་འདུག་ལ། ད་ཞེ་སྡང་འདི་གིས་ད་གང་ཞིག་མ་གཏོགས་ཞེ་དྲག་ང་ཚོ་ལ་དེ་ཉམས་མྱོང་ཞེ་དྲག་ཡོང་གི་འདུག་ཡོང་གི་མི་འདུག་ཡིན་ན་ཡང་འཁོན་འཛིན་དེ་ཡོད་ཚར་བའི་རྗེས་ལ་ལབ་གི་འདུག་བ། ང་ད་དེ་སེམས་ནང་ལ་ན་ཚ་ཅིག་ཉར་བསྡད་ཡོད་གསུང་གི་འདུག་བ། རེད་བ། དེ་ཡིན་ཙང་ང་ཚོ་ནམ་རྒྱུན་ནས་གཏམ་དཔེ་ནང་ལ་ཁ་རྒྱུན་ནང་ལ་འདུག་བ། ང་ལ་འདི་ལ་མ་རྒྱུག་པ་བཅུ་གཞུས་པ་ཡིན་ན་ཡང་ང་གས་དྲན་ས་མ་རེད། ཁོ་གི་ཚིག་དེ་ང་ད་ལྟ་ཡང་སྙིང་ནང་ལ་སེམས་ན་བསྡད་ཡོད་རེད་གསུང་གི་འདུག་བ། འདི་བདེན་པ་ཡིན་ས་རེད་ད། རེད་བ། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིས་གསུངས་རེད་བ། འདི་ག་རེ་དཔེ་ཆ་འདི་མིང་། ཕལ་ཆེར་རྗེ་རིན་པོ་ཆེ་གི་ལྗགས་རྩོམ་ཡང་བདེ་སྨོན་ནང་ལ་ཡོད་རེད། ཚིག་རྩུབ་པོ་འདི་མཚོན་ཆ་སྡུག་ཅག་ཞེ་པོ་རེད་གསུང་གི་འདུག་བ། འདི་མིང་ཁ་རྒྱུན་ནང་ལ་ཡོད་རེད་དེ། དཔེ་ཆ་ནང་ལ་ད་ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ། རེད་བ། ཚིག་རྩུབ་པོ་འདི་དཔེ་སེམས་ནང་ལ་ན་ཚ་བཏང་ཡག་གི་ད་མཚོན་ཆ་མཁྲེགས་པོ་ཞེ་པོ་རེད་གསུང་གི་འདུག་བ། དེ་ཡིན་ཙང་ངས་ནམ་རྒྱུན་ནས་ཞུ་སྡོད་ཀྱི་ཡོད། ཁ་ཤས་ཀྱིས་ང་སེམས་པ་བཟང་པོ་ཡོད། ཡིན་ན་ཁ་རི་ཁ་ཐུག་ཡོད་གསུང་གི་འདུག་བ། དེ་ཁ་རི་ཁ་ཐུག་སེམས་པ་བཟང་པོ་ཡོད་གསུང་ཡས་དང་ཁ་རི་ཁ་ཐུག་བྱེད་སྟངས་གཉིས་པོ་དེ་ང་ཚོ་ཏོག་ཙམ་མ་མཐུན་དགོས་ཀྱི་འདུག་བ། ཁ་རི་སེམས་པ་བཟང་པོ་ཡོད་ཁ་རི་ཁ་ཐུག་བྱེད་དགོས་རེད་གསུང་ཡས་དེ་ལུང་སྟོན་ཡས་མ་རེད་བ་དེ། རེད་བ། ལུང་སྟོན་པ་ཡིན་པ་ཡིན་ན་སེམས་པ་བཟང་པོ་ཡོད་ཕན་ཡོད་མ་རེད་ད། ང་ཚོ་རེ་ཟུང་རེ་ཟུང་དེ་འདྲས་ཡོང་གི་ཡོད་རེད་བ་ད། ང་སེམས་པ་གཙང་མ་གཙང་རྐྱང་ཡིན་ད། ཁ་རི་ཁ་ཐུག་ཤོད་ཀྱི་ཡོད། སུ་གཅིག་ལ་ཞེད་དགོས་ཡོད་མེད་གསུང་གི་འདི་དེ། འདི་གིས་ཕ་རོལ་པོ་དེ་ལ་མཚོན་ཆ་ང་ཚོ་བམ་གཞུས་པ་ནང་བཞིན་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་སེམས་པ་བཟང་པོ་དེ་ང་ཚོ་མ་རྩ་རེད་དེ། ཚིག་རྩུབ་པོ་བཤད་ཡོང་དུས་སེམས་པ་བཟང་པོ་མ་རྩ་དེ་ལ་ང་ཚོ་ནག་ཐིག་ཅིག་བརྒྱབ་པ་རེད་ད། གང་ཡིན་ཟེར་ན་ནག་ཐིག་ག་རེ་བྱས་ནས་བརྒྱབ་པ་རེད་ཟེར་ན། ལས་སྡུག་ཅག་ཅིག་བསགས་པ་རེད་བ་ད། ལས་སྡུག་ཅག་ག་རེ་བྱས་ནས་བསགས་པ་རེད་ཟེར་ན་ཕ་རོལ་པོ་ལ་གནོད་པའི་སྐད་ཆ་བཤད་པ་རེད་བ་ད། དེ་ཡིན་ཙང་ང་ཚོ་སེམས་པ་བཟང་པོ་ཡོད། ང་ཁ་རི་ཁ་ཐུག་ཡོད། སུ་གཅིག་ལ་ཞེད་ཀྱི་མེད་ལབ་ཡས་དེ་འདི་ང་ཚོ་མི་དགོས་ཡས་ཅིག་རེད་ཤག་ད་སེམས་པ་བཟང་པོ་ཡོད། ང་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་གསུང་ཡས་དེ་ལ་ཡང་བསམ་བློ་བཏང་ཡོད་པ། ཕྱི་གསལ་ནང་གསལ་ལབ་མཁན་དེ་མི་འཇམ་པོའི་ཐོག་ནས་ཕྱི་གསལ་ནང་གསལ་བྱེད་དགོས་རེད་མ་གཏོགས། ཨ་ནི་ཚིག་སྡུག་ཅག་དེ་འདྲའི་བེད་སྤྱོད་དང་རྣམ་འགྱུར་སྡུག་ཅག་དེ་འདྲའི་སྟོན་ནས་ང་སེམས་པ་བཟང་པོ་ཡོད་ལབ་ན་སེམས་པ་བཟང་པོ་སུ་གཅིག་མཐོང་མ་རེད་བ། རེད་བ། ཕ་རོལ་པོ་གི་ལུས་ཀྱི་རྣམ་འགྱུར་སྟོན་སྟངས་དང་ཨ་ནི་ངག་གི་སྐད་ཆ་བཤད་སྟངས་ལ་ལྟ་གི་རེད་མ་གཏོགས། ཨོ་ཁོ་ད་རྣམ་འགྱུར་དུ་སྡུག་ཅག་སྟོན་ཚེ་ཁོ་སེམས་པ་དེ་ག་འདྲའི་ཡག་པོ་འདུག་སུ་གཅིག་ལབ་གི་མི་འདུག་ཕྱི་གི་ལས་བྱེད་སྟངས་ལ་བརྟེན་ནས་ཨ་ནི་ང་ཚོ་སེམས་ནང་ལ་ཁོང་ཁྲོ་ཟ་ཡ་དང་ཞེ་སྡང་སླེབས་ཡ་དེ་འདི་གི་ཕྱི་གི་རྣམ་འགྱུར་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་གྲྭ་པ་ཚོ་ལ་ཁ་ན་མ་ཐོ་བ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་གསུང་ཡོད། དེ་ཡིན་ན་ནི་ལུས་ངག་གི་ཁ་ན་མ་ཐོ་བ་དེ་གཙོ་བོ་གཟབ་གཟབ་བྱེད་དགོས་རེད་གསུངས་ཡོད་རེད། ལུས་ངག་གི་ཁ་ན་མ་ཐོ་བ་དང་ལུས་ཀྱི་སྡིག་པ་དང་ངག་གི་སྡིག་པ་གཉིས་པོ་དེ་གཙོ་བོ་གཟབ་གཟབ་བྱེད་ཤོག་ཨ་གསུངས་རེད། གང་ཡིན་ཟེར་ན་འདི་མ་བྱས་ན། ནང་སོ་སོ་རྟོགས་པ་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་། ནང་སེམས་པ་བཟང་པོ་ག་ཚོད་ཡོད་པ་ཡིན་ན་ཡང་། ཨ་ནི་ལུས་ཀྱི་བྱེད་སྟངས་མ་ཤེས་ན་ཨ་ནི་ཁྱིམ་པ་དེ་ཚོ་གིས་ཁ་བཏང་གི་ཡོད་རེད་བ། ཁྱིམ་པ་དེ་ཚོ་གིས་ཁ་བཏང་པ་ཡིན་པ་ཡིན་ན་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་ཡོད་རེད། བསགས་བཅུག་མཁན་རྐྱེན་འདི་ང་དང་ང་ཚོ་ར་གྲྭ་པ་ཡིས་བྱེད་ཀྱི་ཡོད་རེད་བ་ད། མ་རེད་པས། རྣམ་པ་ཚོ་མཁྱེན་སོང་ཡ་ད། དེ་ཡིན་ཙང་ང་ཚོ་སེམས་པ་བཟང་པོ་ཡོད། ཨ་ནི་ང་ཁ་རི་ཁ་ཐུག་བཤད་ཀྱི་ཡོད། འདི་ཏིས་ང་ཚོ་བཤད་སྟངས་འདི་ལ་ཁྱད་པར་བཞག་དགོས་འདུག་མི་ཇི་ལྟར་ནི་མི་ཕྱི་གསལ་ནང་གསལ་བྱེད་དགོས་རེད། ཕྱི་གསལ་ནང་གསལ་བྱེད་ལུགས་བྱེད་སྟངས་འདི་རེད་བ། འདི་ཏིས་ཁྱད་པར་དགོས་ཀྱི་ཡོད་ས་རེད། དེ་ཡིན་ཙང་ང་ཚོ་ཞེ་སྡང་གསུང་ཡས་འདི་ཨ་ནི་བྱམས་པ་ལ་གནོད་པ་སྐྱེལ་མཁན་ཅིག་རེད། འགྲིག་སོང་ཨ། ཞེ་སྡང་གསུང་ཡས་འདི་བྱམས་པ་ལ་གནོད་པ་སྐྱེལ་མཁན་ཅིག་རེད། དེ་ཡིན་ཙང་རང་གི་དགྲ་བོ་ཞེ་སྡང་འདི་གིས་ཞེ་སྡང་དང་ཁོང་ཁྲོ་འདི་གིས་རང་ལ་མ་སྐྱིད་པ་བཟོ་གི་ཡོད་པ་ཡིན་ན། ད་ངོ་མ་འདི་རེད་བ་ད། རེད་ད། བསྟན་འཛིན་འགྲོ་བ་ལ་རྣམ་པ་ཚོ་འདི་སྒྲ་འདི་བཀག་བཞག་ན་ག་འདྲ་འདུག་ངས་བཀག་བཞག་པ་ད། ཨོ་ཡ། རྣམ་པ་ཚོ་འགྲིག་སོང་། ཁོང་ཁྲོ་དང་ཞེ་སྡང་འདི་གིས་སོ་སོ་སྐྱིད་པ་བཟོ་གི་འདུག་མ་སྐྱིད་པ་བཟོ་གི་འདུག་མ་སྐྱིད་པ་བཟོ་གི་འདུག་བ། སོ་སོ་ལ་གནོད་ཀྱི་འདུག་བ། འོ་གནོད་ཀྱི་འདུག་ན་ད་དགྲ་འདི་རེད་ད། ང་རང་ཚོ་མི་གཞན་དག་གིས་སོ་སོ་ལ་སྡུག་ཅག་བྱས་ཡོང་དུས་ཁོ་ངའི་དགྲ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན་ང་ལ་གནོད་སོང་ལབ་ཀྱི་ཡོད་རེད་བ། རེད་བ། ང་ལ་གནོད་པའི་ལས་ཀ་བྱས་སོང་ཟེར་ནས། སོ་སོ་ལ་གནོད་པའི་ལས་ཀ་བྱས་པ་ཡིན་ཙང་ཨ་ནི་ང་ལ་དགྲ་རེད་ཟེར་ནས། སོ་སོ་ལ་ཕན་པའི་ལས་ཀ་བྱས་པ་ཡིན་ཙང་ངའི་གཉེན་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། ཚང་མ་ཐུག་ས་དེ་ང་རེད་འདུག་བ་ད། ང་དཔེ་འཆམ་པོ་ཡོད། ང་ལ་ག་རེ་བྱས་ནས་ལབ་ན། ཨོ་ང་ལ་དཀའ་ངལ་འཕྲད་པའི་སྐབས་ལ་དཔེ་ཡག་པོ་བྱས་སོང་ཟེར་ནས་བདེན་པ་རེད་བ་ད། རེད་བ། མི་འདི་དཔེ་སྡུག་ཅག་ཡོད་ཟེར་ནས་ག་རེ་བྱས་ཟེར་ན། ཨ་མ་ང་ལ་བར་ཆད་ཞེ་པོ་བྱས་སོང་། དོན་དག་སྒྲུབ་རོགས་བྱེད་དུས་ང་ལ་བར་ཆད་བྱས་སོང་ཟེར་ནས་ལབ་ཀྱི་ཡོད་རེད་བ། དེ་ཡིན་ཙང་འདི་འདྲ་ཡིན་པ་ཡིན་ན། སོ་སོ་གི་ཕྱི་གི་མི་གིས་རེད་བ། སོ་སོ་ལས་གཞན་པའི་མི་དེ་གིས་ཕན་པ་དང་གནོད་པའི་ལས་ཀ་བྱས་པའི་རྐྱེན་བྱས་ནས་ཨ་ནི་ངས་དགྲ་དང་གཉེན་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཞེ་སྡང་འདི་ཡང་དགྲ་ངོ་མ་འདི་རེད་ཤག་ཟེར་ནས་ཞེ་སྡང་དང་ཁོང་ཁྲོ་འདི་གིས་སོ་སོ་ལ་གནོད་པའི་ལས་ཀ་མ་གཏོགས་ཕན་པའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ་ལབ་པ་རེད་ད། རེད་བ། མི་དེ་གིས་དེ་རིང་གནོད་པའི་ལས་ཀ་བྱས་པ་ཡིན་པ་ཡིན་ན་སང་ཉིན་ཏན་ཏན་སོ་སོ་ལ་ཕན་ཐོགས་སྲིད་པ་རེད། ཐོགས་དང་ཐོགས། རེད་བ། དགྲ་དང་གཉེན་ལ་ཉེ་རིང་ག་རེ་ཟེར་ངེས་པ་ཁྱོན་ནས་མེད་གསུངས་རེད་བ། ཟླ་བ་སྔོན་མ་དགྲ་ཡིན་མཁན་ད་ལྟ་གཉེན་ཆགས་མཁན་གང་བསྡད་ཡོད་རེད་བ། འཆམ་པོ་ཞེ་པོ་ཡོད་མཁན་གང་བསྡད་ཡོད་རེད་བ། ལོ་གཅིག་སྔོན་ལ་གཉེན་འཆམ་པོ་ཞེ་པོ་ཡོད་མཁན་ད་ལྟ་སྐད་ཆ་མ་བཤད་མཁན་དེ་འདྲ་ཡོད་བསྡད་པ་རེད་བ། ཕ་མ་སྤུན་མཆེད་ནང་ལ་ཡོད་རེད། གཉེན་ཉེ་ཚན་ནང་ལ་ཡོད་རེད། ཕ་གཅིག་མ་གཅིག་སྤུན་ཀྱག་ནང་ལ་ཡོད་རེད། ཕ་གཅིག་མ་གཅིག་སྤུན་ཀྱག་ནང་ལ་ཡོད་པ་ང་རང་ཧ་གོ་གི་ཡོད། རེད་མ་རེད། དེ་ཡིན་ཙང་ང་ཚོ་ཅིག་གཉེན་རེད་ཟེར་ནས་ཞེ་པོ་འདི་ཆགས་སེམས་མ་སྐྱེ་གསུང་ཡས་དེ་གནད་འགག་རེད་འདུག་བ་འདི། རེད་བ། སོ་སོ་ལ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་ཁོ་མ་གཏོགས་མེད་ཟེར་ནས་མ་བྱེད་གསུང་གི་ཡོད་ས་རེད་བ། འདི་བྱས་པ་ཡིན་ན་རྗེས་མ་ཁོ་གི་གནོད་ཅིག་སྐྱེལ་ཡོང་དུས་དེ་ནས་ཧན་འཐོར་གི་ཡོད་རེད་བ་ད། དེ་ནས་ཁ་གྲག་མ་ཐུབ་པས། ཨ་ནི་སེམས་ལ་ན་ཚ་ཤུགས་ཆེན་པོ་ཞེ་པོ་བསྡད། དེ་ཡིན་ཙང་ཕྱི་གི་དགྲ་དང་གཉེན་གཉིས་པོ་དེ་ཕྱི་གི་གནོད་པ་སྐྱེལ་སྟངས་དང་ཕན་ཐོགས་པའི་རྒྱུ་མཚན་གྱིས་རེད་བ། ང་ཚོ་དགྲ་དང་གཉེན་བལྟ་གི་ཡོད་པ་ཡིན་ན། དེ་དགྲ་དང་གཉེན་དེ་ལ་ངེས་པ་ཁྱོན་ནས་ཡོད་མ་རེད། དེ་ནང་བཞིན་ད་གིན་གྱི་གནོད་པ་སྐྱེལ་ཕྱི་གི་མི་དེ་གི་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་སོ་སོ་དགྲ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ཞེ་སྡང་དེ་གིས་ད་ཁོང་ཁྲོ་དེ་ཡང་ང་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་བ། ད་འདི་ལ་གནོད་པ་སྐྱེལ་བ་གཅིག་པ་རེད་དེ། གཅིག་གིས་གནོད་པ་སྐྱེལ་མཁན་སྐྱེལ་བསྡད་ཀྱི་ཡོད་རེད། གཅིག་དེ་གིས་ཕྱི་གི་དགྲ་དེ་གིས་ཕན་ཐོགས་པ་ཡང་ཡོད་རེད། རེད་བ། ཚེ་འདི་ལ་ཕན་མ་ཐོགས་པ་ཡིན་པ་ཡིན་ན་ཡང་། དངོས་སུ་ཁོ་གིས་ཕན་མ་ཐོགས་པ་ཡིན་པ་ཡིན་ན་དེ་ལ་བཟོད་པ་སྒོམ་ཡས་ཕན་ཐོགས་ཀྱི་འདུག་བ། ཁོང་ཁྲོ་གི་གནོད་པ་སྐྱེལ་ཡོང་དུས་བཟོད་པ་སྒོམ་ཐུབ་ཡ་ཁོ་རང་ཡོད་མ་རེད། ཞེ་སྡང་གི་གནོད་པ་སྐྱེལ་ཡོང་དུས་བཟོད་པ་སྒོམ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་མི་གི་གནོད་པ་སྐྱེལ་ཡོང་དུས་བཟོད་པ་སྒོམ་ཡ་འདུག་བ། མི་ལ་གནོད་པ་སྐྱེལ་ཡོང་དུས་སྙིང་རྗེ་སྒོམ་ཡ་འདུག་བ། ཁོང་ཁྲོ་ལ་སྙིང་རྗེ་སྒོམ་ཡ་ཡོད་རེད་པས། ཡོད་མ་རེད་བ། འདི་ང་ཚོ་ག་ལེར་དགོངས་པ་ཅིག་བཞེས་དང་། ངས་ད་ག་ད་གིན་བསམ་བློ་འདི་འདྲས་བཏང་བ་རེད་བ། དཔེ་ཆ་ནང་ལ་ད་ལྟ་སྤྱོད་འཇུག་ནང་ལ་ཡོད་རེད། དགྲ་འདི་ལ་ནི་ལེགས་ཤིང་མེད། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལེགས་ཤིང་མེད། ཐག་ཆོད་ཚར་བ་རེད། རེད་བ། ཁོང་ཁྲོ་དང་ཞེ་སྡང་གིས་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་བ་ཟེར་ནས་སོ་སོའི་གི་སྐྱིད་པོ་ཆུང་ཆུང་དེ་རྩ་མེད་བཟོ་གི་འདུག་གསུངས་རེད། རེད་བ། ཕྱི་གི་དགྲ་དེ་གིས་རྦད་རྩ་མེད་བཟོ་གི་མ་རེད། ཕྱི་གི་དགྲ་དེ་གིས་གནོད་པ་སྐྱེལ་མཁན་མི་དེ་གིས་སོ་སོ་ལ་ཕན་ཐོགས་པ་ཡོད་རེད། བསམ་བློ་བཏང་ཤེས་པ་ཡིན་ན། ཁོང་ཁྲོ་ལངས་མཁན་ཅིག་ཡོད་པ་ཡིན་ན་བཟོད་པ་སྒོམ་ཡས་ལ་ཕན་ཐོགས་ཀྱི་འདུག་རེད་བ། ཁོ་གིས་སྡུག་ཅག་ཅིག་ལབ་ཀྱི་འདུག་ན་སྙིང་རྗེ་སྒོམ་ཡས་ལ་ཕན་ཐོགས་ཀྱི་འདུག་རེད་བ། ཨ་ནི་མི་སྐྱོ་པོ་ཅིག་ཡོད་པ་ཡིན་ན་ཁོ་ལ་སྦྱིན་པ་བཏང་ཡས་ལ་ཕན་ཐོགས་ཀྱི་འདུག་རེད་བ། རེད་མ་རེད། རྣམ་པ་ཚོ་མཁྱེན་སོང་ངས། ཨོ་དེ་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ན། དེ་ཡིན་ཙང་ང་ཚོ་གནོད་པ་སྐྱེལ་དང་། གནོད་པའི་རྒྱུ་མཚན་དང་ཕན་པའི་རྒྱུ་མཚན་གྱིས་དགྲ་དང་གཉེན་བལྟ་གི་ཡོད་པ་ཡིན་པ་ཡིན་ན། དེ་ནི་ཞེ་སྡང་དང་ཁོང་ཁྲོ་གཉིས་པོ་དེ་ད་དགྲ་ངོ་མ་ངོ་མ་སྐྱེལ་མཁན་རེད་ད། ག་དུས་ཡིན་ན་གནོད་པ་སྐྱེལ་མཁན་རེད་ད། འོ་དེ་ཡིན་ཙང་རང་གི་དགྲ་བོ། རང་གི་ཞེ་སྡང་། རང་གི་དགྲ་དེ་ཉིད་བཏུལ་མ་ཐུབ་ན། ཨ་ནི་ཕྱི་གི་དགྲ་བཏུལ་ག་བྱས་པ་ཡིན་ན་ཕྱི་གི་དགྲ་དེ་མང་རུ་མང་རུ་འགྲོ་གི་རེད་གསུངས་རེད། རེད་བ། ཕྱི་གི་དགྲ་མ་བཏུལ་བ་བྱས། ནང་གི་དགྲ་དེ་བཏུལ་བ་བྱེད་ཤོག་ད་གསུངས་རེད། ནང་གི་དགྲ་དེ་བཏུལ་ཐུབ་པ་ཡིན་པ་ཡིན་ན། ཕྱི་གི་དགྲ་ཚང་མ་བཏུལ་བ་རེད། ད་འདི་མཉམ་དུ་ད་ལྟ་ཁོང་ཁྲོ་བཟོད་པ་སྒོམ་སྟངས་དེ་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ས་སྟེང་འདི་དག་ཀོ་གཡོགས་དུ། ཨ་ནི་དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་ཀོ་བས་ན། དེ་ཉིད་གཡོགས་པའི་གཡོགས་ག་རེ་ཟེར། དེ་ཉིད་ཀོ་བས་གཡོགས་དང་འདྲ་ཟེར་ནས་ཅིག་གསུངས་ཡོད་རེད་བ། འདི་ག་རེ་བྱས་ནས་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། འཛམ་བུ་གླིང་སོ་སོ་གི་གོམ་པ་རྒྱབ་ས་ཚང་མ་ཚེར་མ་རྐྱང་རྐྱང་ཡོད་ན་གསུངས་རེད། རེད་བ། འཛམ་བུ་གླིང་ས་ཆ་ཚང་མ་ཚེར་མ་རྐྱང་རྐྱང་ཡོད་པ་བྱས། སོ་སོ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་རེད་ད། སོ་སོ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་རེད། གོམ་པ་རྒྱབ་ས་ས་ཆ་ཚང་མ་ཚེར་མ་ཟེ་མ་རང་མགོ་རྐྱང་རྐྱང་ཡོད་པ་ཡིན་པ་ཡིན་ན། ད་ག་རེ་བྱེད་དགོས་རེད། ཡ་གསུངས་དང་རྣམ་པ་ཚོ། ཡ་ཨ་ཅག་ཅེ་ཅེ་གསུངས་དང་། རེད་བ། སོ་སོ་ཡིན་གཅིག་མིན་གཅིག་གོམ་པ་རྒྱབ་དགོས་རེད། རེད་བ། སོ་སོ་ཡིན་གཅིག་མིན་གཅིག་གོམ་པ་རྒྱབ་དགོས་རེད། གོམ་པ་རྒྱབ་སའི་ས་ཆ་ཚང་མ་ཟེ་མ་རང་མགོ་ཚེར་མ་རྐྱང་རྐྱང་སྐྱེས་བསྡད་ཡོད་པ་ཡིན་ན། ག་རེ་བྱེད་ག་ཡ་གསུངས་ཤོག་ཡ་ཨ་ཅག་བློ་ཆེ་ལ་གསུངས་དང་། ཚེར་མ་དེ་ཕར་གཡུག་ཡས་ཐབས་ཤེས་བྱེད་མ་རེད་ངེད་ལ། ལ། ཚེར་མ་དེ་ངེད་ལ་ཕར་གཡུག་ཡས་ཐབས་ཤེས་བྱེད་མ་རེད། གལ་སྲིད་འགྲོ་དགོས་ཡོད་ན། ཚེར་མ་གཡུག་ན་གཡུག་ཚར་ཡ་ཁོ་མ་རེད། ཁོ་པ་འཛམ་བུ་གླིང་ཁེངས་བསྡད་ཡོད་རེད་བ། ག་དུས་གཡུག་ཚར་བ་བྱེད་དགོས་རེད་ད། སོ་སོའི་གི་རྒྱུ་ཧ་གོ་དེ་ཨ་ནི་བཀྲུ། སོ་སོའི་ཧ་གོ་དེ་བཀྲུ་དགོས་རེད། ཁོ་ལའུན་ཌྲི་ནང་ལ་བཀྲུ་ཡ་རེད་པས། མ་རེད་ད། སོ་སོའི་ཧ་གོ་དེ་དང་ཨ་ནི་ཚེར་མ་མ་བཟོ་ཡ་ཅིག་བཏུམ་ནས་བཞག་ཀོ་བ་གིས་བཏུམ་དགོས་རེད། སོ་སོའི་ཧ་གོ་ཀོ་བ་གིས་བཏུམ་ནས་བཞག་གསུངས་པ་གང་ཞིག་ལ་ཕྱི་ཐང་ལ་ནི་གསུངས་ཡོང་འདུག་ཡ་གསུངས་དང་། ཨ་མ་བཀྲ་ཤིས་སྒྲོལ་མ་གཅིག་གསུངས་གསུངས་དང་། སོ་སོ་གི་ཧམ་ཁོག་དེ་མཐིལ་དེ་ཀོ་བ་གིས་བཏུམ་ན་ ཨ་ནི་ཚེར་མ་ཟུག་གི་མ་རེད། སོ་སོའི་ཧང་གོ་ཀོ་བ་གིས་བཏུམ་ན་ག་རེ་ཧང་གོ་ལ་གནོད་ཡ་གང་ཡང་མེད་པ་ནི། ང་ནི་ཚེར་མ་ཟུག་གི་མ་རེད་ཨ་ནི། མ་རེད་ཚེར་མ་སོ་སོ་གོམ་པ་རྒྱག་མཁན་དེ་སོ་སོའི་རེད་མ་གཏོགས་ཧང་གོ་གོམ་པ་རྒྱག་མཁན་མ་རེད་བ་ནི། ཨ་ནི་ཧ་གོ་མ་སོང་། འདྲ་བོ་འདྲ་བོ་ལས། རང་སོ་སོའི་སེམས་འདི་བཏུལ། མ་རེད་མ་རེད། སེམས་མ་རེད། སོ་སོའི་གོམ་པ་རྒྱག་དེ་རྐང་པ་གོམ་པ་རྒྱག་རེད་ཧང་གོ་གོམ་པ་རྒྱག་རེད། ཧང་གོ་བཏུམ་ཡས། ཧང་གོ་བཏུམ་ཡས། གོམ་པ་རྒྱབ་ལ་དེ་རྐང་པ་གོམ་པ་རྒྱག་དགོས་རེད་ལག་པ་གོམ་པ་རྒྱག་དགོས་རེད། རྐང་པ། རྐང་པ་བཏུམ་ རྐང་པ་གོམ་པ་རྒྱག་དགོས་རེད་ཨ་ནི། རྐང་པ་ལ་ཧང་གོ་བཏུམ་དགོས་རེད་མོད་ཧང་གོ་ལ་ཀོ་བ་བཏུམ་ཡས་ག་བ་ཡོད་རེད་འདི། རྐང་པ་འདི་ལ་སོ་སོའི་རྐང་པ་འདི་ལ་ཀོ་བ་བཏུམ་པ་ཡིན་པ་ཡིན་ན། ཨ་ནི་ཚེར་མ་ག་ཚོད་ཡོད་པ་ཡིན་ན་སོ་སོའི་རྐང་པ་ལ་ཟུག་གི་མ་རེད་བ། མ་རེད་པས། སོ་སོའི་རྐང་པ་ལ་ཀོ་བ་བཏུམ་ན་ནི་ཚེར་མ་ཟུག་གི་མ་རེད་ལ་དེ་མ་རེད། འོ་འདི་རེད་འདི་རེད་འདི་རེད། འོ་འདི་རེད། ཚང་མ་ཚེར་མ་འཛམ་བུ་གླིང་ཁོ་རང་ཚེར་མ་རྐྱང་རྐྱང་རེད། རེད་བ། ཚེར་མ་རྐྱང་རྐྱང་རེད་སོ་སོས་གོམ་པ་རྒྱག་དགོས་རེད། ད་འཛམ་བུ་གླིང་གི་ཚེར་མ་ད་ཨ་ཆོ་ལོ་ཆོ་གསུངས་རེད་འདྲ་བོ་འདྲ་བོ་དེ་རེད་ཡིན་ན་ཡང་དེ་འཛམ་བུ་གླིང་གི་ཚེར་མ་གཙང་མ་བཟོས་ནས་ཚར་ཡ་ཁོ་རང་ཡོད་མ་རེད་བ་ད། རེད་བ། དེ་ཡིན་ཙང་འདི་ལས་ག་རེ་བྱེད་དགོས་རེད་ཟེར་ན་སོ་སོའི་རྐང་པ་ལ་གར་ད་པ་གར་ད་ཀོ་བ་དེ་གཡོགས་དང་ཡག་པོ་ཧང་གོ་ཡག་པོ་ཞིག་མཁྲེགས་པོ་ཞིག་གོན་དང་ཀོ་བ་གཡོགས་པ་ཡིན་ན་ག་བ་ཡིན་ན་འགྲོ་ཐུབ་རེད་ཁོ་ཚེར་མ་ནི་ཚེར་མ་ཡོད་པ་རེད་གསུངས་རེད་ད། ད་འདི་གི་དཔེ་འདི་གི་ཨིན་ཇི་ཐོག་ལ་འདི་བཤད་ན་ཁོང་ཚོ་དཔེ་འདོད་པ་ཚིམ་ད་བཤད་ཀྱི་འདུག་བདེན་པ་རེད་ལབ་ཀྱི་འདུག་ཁོང་ཚོ་ཡིས། རེད་བ། ད་དེ་ནང་བཞིན་ཕྱི་ལོགས་ལ་སོ་སོ་ལ་དགྲ་ཞེ་པོ་ཡོད་པ་བྱས། ག་བ་འགྲོ་བ་ཡིན་ན་མི་མིག་ལོག་ལྟ་མཁན་དང་རྣམ་འགྱུར་སྡུག་ཅག་སྟོན་མཁན་རྐྱང་རྐྱང་ཡོད་པ་ཡིན་པ་ཡིན་ན། ད་ག་ཚོད་བར་དུ་རྣམ་འགྱུར་སྡུག་ཅག་སྟོན་མཁན་ལ་ཁ་གཏད་བཅག་དགོས་རེད། ད་འདིའི་ཚབ་དེ་ལ་ད་སོ་སོ་བཟོད་པ་སྒོམ་གསུངས་རེད་ཚང་མ་ད་ཚར་ཚར་རེད་གསུངས་ད། འདི་ཕ་རོལ་པོ་ཡི་རྣམ་འགྱུར་སྡུག་ཅག་སྟོན་ཕ་རོལ་པོ་གི་ད་ག་རེ་ཟ་མིག་ལོག་ལྟ་ཡས་དང་ཕ་རོལ་པོ་ལ་གནོད་པ་སྐྱེལ་ཡས་ཚང་མ་སོ་སོ་གི་ཞེ་སྡང་དང་ཁོང་ཁྲོ་གི་དབང་གིས་བྱེད་ཀྱི་ཡོད་རེད་བ། རེད་མ་རེད། སེམས་སྡུག་ཅག་གི་དབང་གིས་བྱེད་ཀྱི་ཡོད་རེད་བ། འདིའི་ཚབ་དེ་ལ་བཟོད་པ་སོ་སོ་རང་ཉིད་བཟོད་པ་སྒོམ་དང་ཚང་མ་བཀབ་ཚར་རེད་གསུངས་རེད་ད། དེ་ནང་བཞིན་ཨ་ནི་ཕྱི་གི་དགྲ་བཏུལ་ག་ཕྱིན་པ་ཡིན་ན་བཏུལ་ཐུབ་ཡ་ཡོད་མ་རེད། འདི་ཚབ་དེ་ལ་ནང་གི་དགྲ་འདི་བཏུལ་ཤོག་གསུང་གི་འདུག་དཔེ་གནད་འགག་ཆེན་པོ་རེད་འདི་ཚོ། ཁ་སང་ཞུ་ཡས་དང་ཞུས་ཚར་བ་རེད། ཡང་བསྐྱར་ཞུས་བཞག་ན་ཁོ་འདི་ནི་ཚིག་གཅིག་གི་ཐོས་པ་ར་མ་གསར་པ་ར་ཞུ་ཡས་ཡོད་པ་ཡིན་འདི་ཞུས་བཞག་ན་དྲན་སོང་ར་བ་འདི་རེད་ད། ད་ང་ཚོ་དགོངས་པ་ག་རེ་ཞུ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཁོ་ངའི་གཉེན་རེད་ལབ་ཡས་འདི་ག་རྒྱུ་མཚན་ག་རེ་ཟེར་ན། ཡང་ན་ང་ལ་ཕན་ཐོགས་སོང་གསུང་གི་རེད། ཡང་ན་ངའི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ལ་ཕན་ཐོགས་སོང་གསུང་གི་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ཀླད་པ་ལ་ཉར་ན། ཁོ་ངའི་དགྲ་རེད་ལབ་ཡས་འདི་ཡང་ན་ང་ལ་གནོད་པ་སྐྱེལ་སོང་ཡང་ན་ང་ལ་ཚིག་སྡུག་ཅག་ལབ་སོང་ཡང་ན་ང་ལ་དྲ་རྒྱའི་ནང་ལ་འདི་ལབ་སོང་ཡང་ན་ངའི་ཕ་ཡུལ་གཅིག་པ་ལ་གཅིག་སོང་ཡང་ན་གཉེན་ཉེ་ཚན་ལ་གཅིག་བྱས་སོང་ལབ་ཀྱི་རེད་མ་གཏོགས་གཞན་དག་ལབ་ས་ཁྱོན་ནས་ཡོད་མ་རེད། ཚང་མ་ང་དང་འབྲེལ་བ་ཡོད་མཁན་གྱི་སྐད་ཆ་མ་གཏོགས་གཞན་དང་འབྲེལ་བ་ཡོད་མཁན་སྐད་ཆ་ཧ་ལམ་བཤད་ཀྱི་མ་རེད། བཤད་ད་སྤྱི་པ་བཤད་ཁ་བྱེད་ཀྱི་རེད་མ་གཏོགས་ཚང་མ་ང་དང་འབྲེལ་བ་ཡོད་དེ་རེད་ད། རེད་མ་རེད། ང་ཚོ་དྲ་ལམ་ནང་ལ་ཁ་ཤས་ཁ་ཤས་འཛིང་དེ་འདྲ་འདི་འདྲ་འདུག་བ། ང་སྤྱི་པ་རང་གི་ཆེད་དུ་ཡིན་ལབ་ཀྱི་འདུག་བ། ཁ་ནས་སྤྱི་པ་བཤད་རེད་པ་ནང་ལོགས་ལ་ང་གི་ང་དེའི་སྔོན་ལ་ང་དེ་རུ་ངེས་བསྡད་བསྡད་རེད་ད། འདྲ་ཆགས་པོ་ག་ཅི་བཤད་ན་མ་བཤད་ན། དེ་ཡིན་ཙང་ང་དང་འབྲེལ་བ་མེད་པ་དགྲ་དང་གཉེན་ཆགས་ཡ་ཁོ་ར་ཡོད་མ་རེད། ཚང་མ་ང་འདི་ག་རེ་རེད། ངར་འཛིན་པའི་འདི་རེད་བ་ད་ངར་འཛིན་འདི་རེད་བ་ད། ང་ཡོ་ལབ་ཡ་བསམ་བློ་འདི། འོ་དེ་ཡིན་ཙང་ང་དང་དགྲ་དང་གཉེན་ལབ་ཡ་དེ་སེམས་ནང་གི་སེམས་ཀྱིས་ཕར་བཏགས་བཞག་གི་འདུག་བ། འོ་དེ་ཡིན་ཙང་ང་རང་ཚོ་ལ་ཕན་ཐོགས་དང་གནོད་སྐྱེལ་ལབ་ཡ་དེ་ཁོ་ཕྱི་གི་དགྲ་དང་གཉེན་ལབ་མཁན་དེ་ཕན་ཐོགས་དང་མ་གཏོགས་བཞག་གི་ཡོད་པ་ཡིན་ན། ད་འདི་ལ་ཉེ་རིང་ཡོད་མ་རེད། ག་རེ་ཟེར་ངེས་པ་ཡོད་མ་རེད། མཚམས་མཚམས་ལ་དགྲ་ཆགས་ཀྱི་རེད། མཚམས་མཚམས་ལ་གཉེན་ཆགས་ཀྱི་རེད། མཚམས་མཚམས་ལ་གཉེན་མཚམས་མཚམས་ལ་དགྲ། དེ་དགྲ་དང་གཉེན་དེ་ལ་རིམ་པ་ཁྱོན་ནས་ཡོད་མ་རེད་གསུངས་རེད། རེད་བ། སྐྱེ་བ་སྔ་མ་དགྲ་ཡིན་གྱི་ཚེ་འདི་ལ་གཉེན་ཡོད་རེད། ངས་ནམ་རྒྱུན་ལབ་ཀྱི་ཡོད། ངོ་ཤེས་པ་ཁ་ཤས་ཀྱིས་ནང་མི་སྤུ་གུ་དེ་ཚོ་སྙིང་རྗེ་ཨ་ཙི། སྤུ་གུ་འདི་དང་དཀའ་ལས་ལས་སྤྲད་ཀྱི་འདུག་དཀའ་ལས་རེད། དཔེ་དཀའ་ལས་སྤྲད་ཀྱི་འདུག་ག་རེ་བྱེད་དགོས་ན་བསམ་བསམ་བྱེད་ཀྱི་འདུག་གསུང་གི་འདུག་རེད། སོ་སོ་སྤུ་གུ་རེད། རེད་མ་རེད། ག་རེ་བྱས་ནས་དཀའ་ལས་སྤྲད་ཀྱི་ཡོད་རེད་ད། འོ་དེ་སྐྱེ་བ་སྔ་མ་བསམ་བློ་བཏང་བ་རེད། ངོ་མ་བྱས་པ་ཡིན་ན་སོ་སོ་གི་ཤ་ཁྲག་འདྲེས་བསྡད་མཁན་སྤུ་གུ་རེད། རེད་བ། དཀའ་ལས་སྤྲད་མི་དགོས་པ་རེད། ཟ་ཡས་འཐུང་ཟ་ཡས་སྤྲད་འཐུང་ཡས་སྤྲད་དངུལ་སྤྲད་སློབ་གྲྭ་བཏང་ག་རེ་ཟ་ཟ་ག་རེ་འཐུང་འཐུང་བྱེད་དགོས། དངོས་གནས་བྱས་ན་དཀའ་ལས་སྤྲད་མི་དགོས་པ་རེད་བ་ད། ཡིན་ནའི་དཀའ་ལས་ཞེ་པོ་སྤྲད་མཁན་དེ་འདྲ་འདུག་མི་འདུག་འདི་ག་རེ་བྱས་པ་རེད། སྐྱེ་བ་སྔ་མ་ཡི་ལན་ཆགས་བུ་ལོན་ལེན་ག་སླེབས་པ་རེད་ད། འོ་དེ་ཡིན་ཙང་སྐྱེ་བ་སྔ་མ་དགྲ་འདི་ཚེ་འདི་ལ་གཉེན་ལ་སླེབས་ཀྱི་རེད་ལབ་འདི་རེད། གཉེན་བླ་མ་ཡིན་ན་ཁོ་གནོད་པ་སྐྱེལ་ཐུབ་ཀྱི་མ་རེད། རྣམ་པ་ཚོ་མཁྱེན་སོང་ཡ་འདི། ཚེ་འདི་ལ་སྤུ་གུ་སོ་སོའི་སྤུ་གུ་ཡིན་པ་ཡིན་ནའི་དཀའ་ངལ་ཞེ་པོ་སྤྲད་མཁན་འདུག་མི་འདུག་སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་ཡོད་པ་ཡིན་ནའི་དཀའ་ངལ་སྤྲད་མཁན་འདུག་མི་འདུག་ཁ་ནང་ནས་ད་ངས་ཕ་གཅིག་མ་གཅིག་སྤུན་ཀྱག་རེད་ད་ལབ་ཀྱི་རེད་བ། འདི་ང་ཚོ་ལས་རྒྱུ་འབྲས་ལ་བསམ་བློ་བཏང་པ་ཡིན་ན་ཧང་སང་དགོས་ཡ་ག་གེ་ཡོད་མ་རེད། རེད་བ། ཁ་ཤས་ཡང་སྤུན་ཀྱག་ཕ་གཅིག་མ་གཅིག་ནང་ནས་ཁ་ཤས། ཨ་ཙི་ངའི་སྤུན་ཀྱག་ཕ་གཅིག་མ་གཅིག་རེད་ད་གཅིག་ནི་ང་ལ་དེ་འདྲའི་ཡག་པོ་བྱེད་ཀྱི་རེད་ལབ་ཀྱི་འདུག་བ། འདི་ག་རེ་བྱས་པ་རེད། སྐྱེ་བ་སྔོན་མ་སོ་སོའི་ཕ་ཡག་པོ་བྱས་པའི་དེ་ལ་བརྟེན་ནས་ཚེ་འདི་ལ་ཡང་མི་གཅིག་དྲིན་ལན་འཇལ་ག་སླེབས་པ་རེད་བ། ཡང་སྤུན་ཀྱག་གཅིག་ཕ་གཅིག་མ་གཅིག་རེད་དེ། ཚེ་འདི་ལ་ཕ་གཅིག་མ་གཅིག་རེད་དེ་ཡང་ཞེ་པོ་གནོད་སྐྱེལ་མཁན་དེ་འདྲ་འདུག་བ། འདི་ག་རེ་བྱས་པ་རེད། སྐྱེ་བ་སྔ་མ་སོ་སོ་གི་ཕ་གནོད་པ་སྐྱེལ་བ་ཡིན་ཙང་ད་འདི་དགྲ་ཤ་ལེན་ག་སླེབས་པ་རེད་ད། དེ་ཡིན་ཙང་གཉེན་འདི་ལ་ཡང་ཧང་སང་ཡ་གང་ཡང་མི་འདུག་བ། དེ་ཡིན་ཙང་ང་ཚོ་ག་རེ་ཟ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་ཕུང་བ་རྒྱལ་སྲས་ལག་ལེན་སོགས་གནད་འགག་ཅིག་རེད་འདུག་བ་འདི། འོ་དེ་ཡིན་ཙང་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཨ་དེ། ཕྱི་རུ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། དེ་ཁ་སང་ཞུས་ཡིན་པ། ང་ཚོ་དགྲ་བཏུལ་བ་ཡིན་པ་ཡིན་ན་བྱམས་པ་དང་སྙིང་རྗེ་གི་དམག་སྤུངས་ནས་ཨ་ནི་དགྲ་བཏུལ་དགོས་རེད་མ་གཏོགས་ང་རང་ཚོ་ཡི་ཁ་དམག་དང་ཨ་ནི་ང་ཚོ་ཆུ་དམག་དང་ས་དམག་དང་དྲ་རྒྱ་གི་དམག་དེ་གི་དགྲ་བཏུལ་ཐུབ་ཡ་ཁོ་རང་ཡོད་མ་རེད་ད། རེད་བ། ཁ་ཤས་དྲ་རྒྱ་གི་དམག་རྒྱབ་དེ་འོ་རེད་བ་ད། རེད་བ། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་འདི་འདྲ་གནང་པ་ཡིན་ན་དྲ་རྒྱ་གི་དམག་རྒྱག་མཁན་ག་ཚོད་འདུག་རེད་བ། ཚོགས་པ་སྐྱིད་སྡུག་གི་ཅིག་ཕྱག་ལས་གནང་མཁན་དེ་ཚོ་སྙིང་རྗེ་ཁོ་རང་ཚོ་གི་ཅིག་འདི་བྱས་པ་ཡིན་ན་དྲ་རྒྱ་གི་དམག་རྒྱག་མཁན་ག་ཚོད་འདུག་ད་འདི་གི་དགྲ་བཏུལ་ཐུབ་ཀྱི་རེད་པས། བཏུལ་ཐུབ་ཀྱི་མི་འདུག་བ། དེ་ང་ཚོ་དྲ་རྒྱ་གི་དམག་དང་ཁ་དམག་དང་རེད་བ། ཕེ་སི་བུག་གི་དམག་དང་ཝི་ཅེ་ཊི་གི་དམག་དང་རེད་བ། ཊེ་ལི་གྷ་རམ་གྱི་དམག་དང་མིང་སྙན་པོ་འདྲ་མི་འདྲ་བཏགས་རྒྱུ་དེ་འདྲ་ཡོད་ས་རེད་བ། རེད་བ། གང་ཡིན་ཟེར་ན། ཆོལ་གསུམ་མཐུན་སྒྲིལ་ཚོགས་པ་ཟེར་ནས་ཡང་སྐད་འཕྲིན་འདི་འདྲ་རེད་བ། ཨ་ནི་ག་རེ་ཟ་ཅིག་མང་པོ་ཅིག་ཡོད་ས་རེད། ད་ཆོལ་གསུམ་མཐུན་སྒྲིལ་བྱེད་ས་ལ་ཡང་དམག་རྒྱབ་བསྡད་རེད། ཆོལ་གསུམ་མཐུན་སྒྲིལ་ཡོང་གི་རེད་པས། ཡོང་མ་རེད་བ། འདི་མིང་སྙན་པོ་ཞེ་པོ་བཏགས་བཞག་ཡོད་རེད་བ་ད། རེད་བ། དམག་ངོ་མ་ག་ནས་ཡོང་གི་འདུག་ང་ཚོ་བསམ་བློ་ཁོ་རང་བཏང་དགོས་པ་མ་རེད། དེ་ཡིན་ཙང་དེ་འདྲས་ཅིག་གིས་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཚང་མ་གིས་བྱམས་པ་དང་སྙིང་རྗེ་ལ་བསམ་བློ་བཏང་ད་གསུངས་རེད། བྱམས་པ་ལ་བསམ་བློ་བཏང་ཡོད་དེ་ཚང་མ་བདེ་བ་འདོད་པ་གཅིག་པ་བསམ་བློ་འཁོར་ཡོང་གི་རེད། བདེ་བ་འདོད་པ་གཅིག་པ་ཡིན་ལབ་པར་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་རྒྱུ་དེ་ཏག་ཏག་རེད་འདུག་བ། བསམ་བློ་འཁོར་ཡོང་གི་རེད་བ་ད། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན་གསུང་ཡས་ཀྱི་ཚིག་དེ། དེ་ཡིན་ཙང་ང་ཚོ་བྱམས་པ་དང་སྙིང་རྗེ་གི་དམག་འདི་ང་རང་ཚོ་གྲ་སྒྲིག་གནང་དགོས་རེད། ད་མི་ངས་ཞུ་ས་འདི་ད་སྤྱི་ཡོངས་ཀྱི་ཞུ་བའི་ཁུལ་རེད་དེ། ང་རང་ཚོ་ནམ་རྒྱུན་ནས་ད་ཆོས་གྲོགས་ང་ཚོ་གཅིག་གཅིག་གཅིག་ལ་ཡིད་ཆེས་ཡོད་པའི་ཆོས་གྲོགས་གཅིག་ང་ཚོ་ད་མི་གིས་བྱས་པ་ཡོང་གི་རེད། མ་བྱས་པ་ཡོང་དེ་ང་ཚོ་གི་རེ་རེ་ལ་ང་ཚོ་བཀོད་པ་བཤད་ཐུབ་ཡ་ཡོད་མ་རེད། བཀོད་པ་བཤད་ན་འགྲིག་གི་ཡོད་མ་རེད། བཀོད་པ་བཤད་ཆོག་གི་ཡོད་མ་རེད། རེད་བ། སོ་སོ་སོ་སོའི་ངོས་ནས་འགྲིག་གི་རང་འཁོར་སྡོམ་པ་རང་སྲུང་སོང་ཡོད། ཨོ་འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད། དགེ་སྡིག་གི་ལས་ལ་ངེས་ཏེ་དཔེ་གལ་ཆེན་པོ་རེད་ཟེར་ནས་བསམ་བློ་དེ་སོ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 ་ཁྱི་ད་རེད་བ། མི་གཞན་དག་ག་རེ་ལབ་ན་ཁྱད་པར་ཁྱོན་ནས་ཡོད་མ་རེད། རེད་བ། མི་བི་ལི་ནེར་ཅིག་ལ་སྤྲང་པོ་ལབ་པ་ཡིན་ན་ག་རེ་ཡོད་རེད། སྤྲང་པོ་མ་རེད་བ། ཨ་ནི་གད་མོ་ཤོར་ལབ་ཀྱི་རེད་བ། རེད་མ་རེད། སྤྲང་པོ་ཅིག་དང་བི་ལི་ནེར་ལབ་ན་ག་རེ་ཡོད་རེད། ཁོ་བི་ལི་ནེར་མ་རེད་བ། གལ་གནོད་གལ་མི་འདུག་བ་ད། མ་ཡིན་པ་ལ་ཡིན་པ་ལབ་ན་ག་རེ་གནོད་པ་རེད་ད། དྲང་པོ་བཤད་པ་ཡིན་ན་མ་རེད་པས། ཡིན་ན་ཡང་མ་ཡིན་པ་ལ་ཡིན་པ་ཞིག་ལབ་ཡོང་དུས་ང་ཚོ་ལ་གནོད་པའི་རྒྱུ་མཚན་དེ་ག་རེ་ཟེར། ང་ལབ་མཁན་དེ་གཅིག་ཡོད་བསྡད་པ་རེད། འདིའི་འཁྲིས་ལ་ང་ཡི་བ་ལབ་མཁན་སྤུན་སྤུན་ཆ་ཡོད་བསྡད་པ་རེད། འདིའི་འཁྲིས་ལ་ད་དུང་གྲྭ་པ་བླ་མ་དགེ་བཤེས་དེ་ཚོ་ཡང་དགེ་ཕྲུག་ཏོག་ཙམ་ཡིན་ཡོད་པ་ཡིན་ན་སྤམ་འདོད་ཡོད་རེད། ཨོ་ད་ངའི་དགེ་ཕྲུག་ཚོ་ཤོར་མ་ཡོང་བསམ་ནས་སེམས་ཁྲལ་ཞིག་ཡོད་རེད། འཁོར་དེ་ཚོ་ཤོར་མ་ཡོང་སེམས་ཁྲལ་ཞིག་ཡོད་རེད། འདི་ཚང་མ་ང་སྒང་ལ་སླེབས་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་ག་རེ་ཟ། མདོར་ན་བྱེད་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་གསུང་ཡས་དེ་བླ་མ་མཆོད་པ་ནང་ལ་གསུང་ཡས་དེ་ཏག་ཏག་ཡོང་བསྡད་ཡོད་རེད་ད། རྣམ་པ་ཚོ་མཁྱེན་སོང་ཡ། འོ་དེ་རེད། ད་ང་ཚོ་དེ་རིང་མར་ཕེབས་ནས་ད་ཤོ་ལོ་ཀ་21་པ་དེ་འདི་ཁ་སང་ཡང་བསྐྱར་ཟློས་བཟོ་འདྲ་བྱས་པ་རེད། བྱས་ཙང་མ་མཁྱེན་པ་ད་ཡོད་མ་རེད་པ། ད་ཤོ་ལོ་ཀ་21་པ་འདི་གཟིགས་ན། ཤོ་ལོ་ཀ་21་པ་དེ་ལ་ང་ཚོ་འདོད་པའི་ལོངས་སྤྱོད་ལ་ཞེན་པ་སྤང་བ་གསུང་གི་རེད། འདོད་པའི་ལོངས་སྤྱོད། འདོད་པའི་ལོངས་སྤྱོད་ལ་འཛམ་བུ་གླིང་གསུང་བ་རེད། འཛམ་བུ་གླིང་གི་ད་རྒྱུ་དཔལ་འབྱོར་དེ་ཚོ་ལ་ཨ་ནི་ཞེན་ཆགས་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད་གསུང་རེད། འདོད་པའི་ལོངས་སྤྱོད་ལ་ཞེན་པ་སྤོང་བ། ཨ་བ་དྷ་ན་ར་འདོད་ད་འདོད། ཁོ་འདོད་པ་ཆེན་པོ་རེད་ལབ་ཀྱི་འདུག་བ། ཨ་བ་དྷ་ན་ར་ཁོ་ཆགས་ཞེན་ཆེན་པོ་རེད། ཁོ་འདོད་པ་ཆེན་པོ་རེད། རེད་བ། ཁོ་འདི་ལ་ཨ་བ་དྷ་ན་ར་འདོད་ད་འདོད། པ་འ་གི་གུ་འི་འདོད་པའི། ལ་ན་རོ་ལོ་ང་ས་ལོངས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ལོངས་སྤྱོད་ལ། རེད་བ། ང་ཚོ་བེད་སྤྱོད་བཏང་ཡས་དེ་ལ། ང་ཚོ་ཉིན་རེ་ཉིན་རེ་བེད་སྤྱོད་བཏང་ཡས་འཛམ་བུ་གླིང་གི་ཅ་ལག་དེ་ལ་ཞེན་ཆགས་ཆགས་སེམས་ཤུགས་ཆེན་པོ་མ་བྱེད་ཨ་གསུངས་རེད། ཆགས་སེམས་ཤུགས་ཆེན་པོ་སླེབས་ཀྱི་ཡོད་ན་འདི་སྤོང་ཡས་ཀྱི་ཐབས་ཤེས་བྱེད་ཤོག་གསུངས་པ་རེད། ཆགས་སེམས་ཤུགས་ཆེན་པོ་བྱས་པ་ཡིན་པ་ཡིན་ན། ཨ་ནི་ད་ག་རང་ལ་སེམས་ཆགས་བསྡད་ཀྱི་རེད་མ་གཏོགས་སྐྱེ་བ་ཕྱི་མ་བསམ་བློ་འཁོར་གྱི་མ་རེད་གསུངས་རེད། རེད་བ། བྱང་སྒྲ་མི་སྙན་ཞུ་ཡས་ཅིག་རེད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལབ་ཡས་དེ་ལ་ད་འདོད་པའི་ལོངས་སྤྱོད་ཁེངས་བསྡད་ཡོད་རེད། བདེ་སྐྱིད་གཉིས་མི་དེ་ལ་སྡུག་བསྔལ་ལབ་མཁན་ཁྱོན་ནས་ཡོད་མ་རེད་ད། བདེ་བ་རྐྱང་རྐྱང་། ད་དེ་མི་དེ། གང་ཡིན་ཟེར་ན་ད་ཟ་རྒྱུ་འཐུང་རྒྱུ་སྐྱིད་པོ་ཞེ་པོ་ཡོད། ཆོས་དྲན་གྱི་མ་རེད་བ། ཉི་མ་ཤི་ཡས་ནི་ཤི་དགོས་རེད། མ་ཤི་བར་འགྲོ་ས་ཡོད་མ་རེད། དེ་ནི་ཤི་རན་དུས་ནི་དཀའ་ངལ་ཞེ་པོ་ཡོང་གི་ཡོད་ས་རེད་བ། དེ་ཡིན་ཙང་ང་ཚོ་འདོད་པའི་ལོངས་སྤྱོད་ལ་ཞེན་པ་སྤོང་བ་ལབ་ཡས་དེ། ཨ་ནི་འཛམ་བུ་གླིང་གི་ད་ང་ཚོ་ཅིག་གཟུགས་སྙིང་རྗེ་པོ་དང་། ཨ་ནི་ཟས་ཞིམ་པོ་དང་། དྲི་ཞིམ་པ་དང་། ཨ་ནི་རེག་བྱ་འཇམ་པ་དང་། གཟུགས་སྒྲ་རེད་བ། སྒྲ་སྙན་པ་ཚོ་ལ་ཨ་ནི་ཞེ་དྲག་ཤུགས་ཆེན་པོ་ཞེན་ཆགས་མ་བྱེད་གསུངས་རེད། གནས་སྐབས་གནས་སྐབས་བསམ་བློ་བཏང་ཤོག་གསུངས་རེད། རེད་བ། ཡང་རྣམ་པ་ཚོ་ང་ཡང་དགའ་པོ་དུ་ཡོད་རེད་ད། འོ་དེ་བཏང་ཚར་བའི་རྗེས་ལ་ཚར་རེད་ཟེར་ནས་བསམ་བློ་བཏང་གི་ཡོད་པ། ཁོ་ཚར་ཚར་བ་རེད་བ་ད། རེད་བ། དེ་ཡིན་ཙང་གནས་སྐབས་གནས་སྐབས་རེད་མ་གཏོགས་ཁོ་ཞེན་ཆགས་ཤུགས་ཆེན་པོ་གནང་གི་ཡོད་མ་རེད་གསུངས་རེད་ད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་རེད། འདོད་པའི་ལོངས་སྤྱོད་ལ་ཞེན་པ་སྤོང་བ། ད་འདི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། རེད་བ། འོ་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ་གསུང་ཡས་དེ། འདོད་པའི་ཡོན་ཏན་གསུང་ཡས་དེ་ཡོན་ཏན་ངོ་མ་མ་རེད། མིང་བཏགས་པ་རེད། འདོད་པའི་ཡོན་ཏན་ཟེར་ནས། འདོད་པའི་ཡོན་ཏན་དེ་ལ་ལྔ་ཡོད་རེད། ལྔ། འདོད་པའི་ཡོན་ཏན་ཟེར་ནས་མིང་བཏགས་པ་རེད། འདོད་ཆགས་སྐྱེ་ས་ཀྱི་གཞི་ཡིན་ཙང་འདོད་པའི་ཡོན་ཏན་ཟེར་ནས་མིང་བཏགས་པ་རེད། ཡོན་ཏན་ངོ་མ་མ་རེད། རྣམ་པ་ཚོ་འདི་མཁྱེན་པ་ན། ཨོ་མཁྱེན་ཚར། འདི་ཡང་ཡོན་ཏན་ལབ་ཀྱི་འདུག་ཡང་སྤང་དགོས་རེད་གསུང་གི་འདུག་འདི་དྲན་སྲིད་པ་རེད་བ། འདོད་པ་ལབ་ན་འཛམ་བུ་གླིང་འདི་ལ་བསམ་བློ་བཏང་ན་རེད་བ། འཛམ་བུ་གླིང་འདི་ལ་ཅིག་ཆགས་སེམས་སྐྱེ་གི་གཞི་དེ་ལ་ག་ཚོད་ཡོད་ཟེར་ན་ལྔ་ཡོད་རེད། གཟུགས། གཟུགས་ལ་ཆགས་སེམས་སྐྱེ་ཡོང་གི་རེད་ང་རང་ཚོ། རེད་བ། ཨ་ནི་སྒྲ། གཟུགས་ལ་སེམས་ཆགས། སྒྲ་སྙན་པ་ལ་སེམས་ཆགས། དྲི་ཞིམ་པ་ལ་སེམས་ཆགས། ཨ་ནི་རོ་ཞིམ་པ་ལ་སེམས་ཆགས་རེད་བ། ཨ་ནི་རེག་བྱ་འཇམ་པ་ལ་སེམས་ཆགས་པ་དེ་འདྲ་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ། འདོད་པའི་ཡོན་ཏན་ག་ཚོད་འདུག་ལྔ། འདི་ཡོན་ཏན་རེད་པས་ཟེར་ན་མ་རེད། ཡོན་ཏན་ག་རེ་བྱས་ནས་བཏགས་པ་རེད་ཞུས་པ་ཡིན། ཁོ་ལ་བརྟེན་ནས་ཆགས་སེམས་ཤུགས་ཆེན་པོ། རེད་བ། ཞེན་པ་ཤུགས་ཆེན་པོ་འགྲོ་གི་ཡོད་པས་ན་ཡོན་ཏན་ཟེར་ནས་མིང་བཏགས་པ་རེད། ཡོན་ཏན་ངོ་མ་མ་རེད། རྣམ་པ་ཚོ་མཁྱེན་སོང་། ངས་ཞུ་གི་འདི་གསན་གྱི་འདུག་ཡག་པོ། འདི་རེད་ད་ཟེར་ནས་དྲན་གྱི་འདུག་འོ་འདི་མེད་ན་ཡོང་མ་རེད་ད། རེད་བ། འདོད་པའི་ཡོན་ཏན། འདོད་པ་ལབ་ན་འདོད་པ་གཟུགས་ཁམས་གཟུགས་མེད་ཁམས་གསུམ་ཡོད་རེད་བ། སྲིད་པ་གསུམ་གསུང་ཡས་དེ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་གསུང་ཡས་དེ་གཅིག་པ་གཅིག་རྐྱང་རེད། ད་གིན་སྒང་འདི་སྔོན་མ་ང་ཚོ་སྐྱེས་བུ་འབྲིང་གི་ལམ་བཤད་པའི་སྐབས་སུ་སྲིད་གསུམ་བདེ་བ་ལ་ཕར་སྦྱར་རེད། སྲིད་པ་གསུམ་གྱི་བདེ་བ། འདོད་པའི་བདེ་བ། གཟུགས་ཁམས་ཀྱི་བདེ་བ། གཟུགས་མེད་ཁམས་ཀྱི་བདེ་བ་གསུམ་པོ་འདི་རྩྭ་ཡི་ཟིལ་པ་ནང་བཞིན་རེད། ཞེ་དྲག་ཞེ་དྲག་གནས་ཀྱི་མ་རེད་གསུངས་རེད། གང་ཡིན་ཟེར་ན་ཁོ་དགག་བྱ་ནས་བཀག་གི་འདུག་བ། དེ་ད་ལྟ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་གྱི་རེད་གསུང་ཡས་འདི། འཛམ་བུ་གླིང་གི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལ་ག་ཚོད་ཅིག་བྱས་པ་ཡིན་ན་ང་ཚོ་ལ་དཔེར་ན་དུག་ལོག་བསམ་བློ་བཏང་དང་། རེད་བ། འཛམ་བུ་གླིང་གི་དུག་ལོག་ག་ཚོད་སྟོན་གྱི་ཡོད་རེད་ཀམ་པ་ནི་དེ་ཚོ་གིས། རེད་བ། ལོ་སྔོན་མ་ང་ཚོ་ད་དབྱར་ཁ་ཚ་བ་སྐབས་ལ་གོན་ཡས་ཀྱི་དུག་ལོག་འཇམ་པོ་ཞིག་ཡོད་པ་ཡིན་པ་ཡིན་ན། ཟླ་བ་ལོ་རྗེས་མ་ཡང་བསྐྱར་སྟོན་གྱི་རེད། ཡང་འདི་ཉོ་ཡིན་སྡོད་ཀྱི་རེད། འདོད་པ་ཚིམ་ཡས་མི་འདུག་བ། རེད་བ། དཔེར་ན་ནང་སོ་སོའི་ནང་ལ་དུག་ལོག་ག་ཚོད་ཡོད་རེད། དབྱར་ཁ་གི་དུག་ལོག་དགུན་ཁ་གི་དུག་ལོག་དབྱར་ཁ་དེ་ལ་ཡང་ཁག་གཉིས་བྱས་ནས་ཡང་ཟླ་བ་གསུམ་གསུམ་ལ་གོན་ཡས་ཀྱི་དུག་ལོག་དགུན་ཁ་དེ་ལ་ཡང་ཟླ་བ་གསུམ་གསུམ་ལ་གོན་ཡས་ཀྱི། ཕོལ་དང་ག་རེ་ཟ་ག་རེ་ཅིག་མང་པོ་ཞིག་ལབ་ཀྱི་འདུག་བ། རེད་བ། མང་པོ་ཞིག་ལབ་ཡས་འདུག་བ། དབྱར་ཁ་དགུན་ཁ་དཔྱིད་ཀ་སྟོན་ཁ་ཞེས་དུག་ལོག་གོན་ཡས་མ་འདྲ་མ་འདྲ་མ་འདྲ་སྟོན་ཡོང་གི་འདུག་བ། སྟོན་པ་ནང་བཞིན་ང་ཚོ་གོན་གྱི་ཡོད་རེད་ད། རྒྱ་གར་དང་བལ་ཡུལ་དེ་ཚོ་ལ་དབྱར་ཁ་དང་དགུན་ཁ་བསམ་བློ་བཏང་ཡག་ཁོ་ར་དུག་ལོག་གཅིག་རང་གཅིག་གི་བརྗེ་པོ་ལོག་ཡག་ཁོ་ར་ཡོད་མ་རེད་ད། ང་རང་ཚོ་ཞོགས་པའི་ཁ་ཟ་ཡག་ཁ་ལག་རེད་བ། མི་རྒྱགས་པ་ཆགས་ན་ཡང་སྐམ་པོ་ཆགས་ཡག་གི་ཁ་ལག་རེད་བ། སྐམ་པོ་ཆགས་ན་ཡང་རྒྱགས་པ་ཆགས་ཡག་གི་ཁ་ལག་ཁ་ལག་ཁོ་རང་སྣ་ཁ་འདྲ་མི་འདྲ་སྟོན་གྱི་འདུག་མི་འདུག་སྤྲང་པོ་དེ་ཚོ་ལ་རྒྱགས་པ་དང་སྐམ་པོ་ཡི་ཁ་ལག་དབྱེ་བ་ཕྱེ་ཡག་ཁོ་རང་ཡོད་མ་རེད། གྲོད་ཁོག་རྒྱགས་ན་ད་ག་འགྲིག་གི་རེད། ང་རང་ཚོ་ལ་དབྱེ་བ་ཕྱེ་ཡག་འདུག་བ། དེ་ཡིན་ཙང་ང་རང་ཚོ་ཚང་མ་འདོད་པའི་ཡོན་ཏན་དེ་ལ་སེམས་ཆགས། ཨ་ནི་ག་ཚོད་ཉོས་པ་ཡིན་ན་འདོད་པ་ཁེངས་ཡག་ཁྱོན་ནས་ཡོད་མ་རེད་ད། རེད་བ། དེ་ཡིན་ཙང་འདོད་པའི་གི་ཡོན་ཏན་གསུང་ཡས་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་དེ་ལ་ག་ཚོད་ལོངས་སྤྱོད་པ་ཡིན་ན་ཡང་བེད་སྤྱོད་བཏང་པ་ཡིན་ན་ཡང་འདོད་པ་ཁེངས་ཡག་མེད། དཔེར་ན་ཚྭ་དང་འདྲེས་བསྡད་པའི་ཆུ་དེ་འཐུང་པ་ཡིན་པ་ཡིན་ན། ཁ་སྐོམ་ཁ་ངོམས་གི་མ་རེད་བ། ད་དུང་ཆུ་མང་མང་མང་འཐུང་གི་རེད། ཚྭ་མང་པོ་ཟ་བ་ཡིན་ན་ག་རེ་ཡོང་གི་རེད། ཁ་སྐོམ་གི་རེད་བ། ད་དུང་ཆུ་དགོས་ཀྱི་རེད། ང་ཚོ་ཁ་སྐོམ་ཡས་དེ་ཆུ་འཐུང་ཡས་དེ་ཁ་སྐོམ་དུས་ཆུ་འཐུང་ཡས་དེ་ག་རེ་དོན་དག་ལ་རེད་ཟེར་ན། རྗེས་ལ་ཁ་མ་སྐོམ་ཡས་དོན་དག་ལ་རེད་མ་རེད། རེད་བ། ད་ལན་ཚྭ་གསུང་ཡས་དེ་ཚྭ་དང་འདྲེས་པའི་ཆུ་འཐུང་ན། ད་དུང་ཁ་མང་ང་སྐོམ་གི་རེད། ད་དུང་མང་རུ་མང་རུ་གཏོང་བ་དེ་ནང་བཞིན་རེད་གསུངས་རེད། འདོད་པའི་གི་ཡོན་ཏན་དེ་ཉིད་གཟུགས་སྒྲ་དྲི་རོ་རེག་བྱ་དེ་ལ་ག་ཚོད་སེམས་ཆགས་པ་ཡིན་ན་དེ་ག་ཟིག་གི་ཆགས་སེམས་ཤུགས་ཆེར་ཆེར་འགྲོ་གི་རེད་མ་གཏོགས་ཆགས་སེམས་ཤུགས་ཆུང་དུ་རྩ་བ་ཉིད་ནས་འགྲོ་གི་མ་རེད་གསུངས་པ་རེད། རེད་བ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་གསུང་ཡས་དེ་ག་ཚོད་བེད་སྤྱོད་བཏང་པ་ཡིན་པ་ཡིན་ན་ཡང་། ག་ཚོད་འཐུང་པ་ཡིན་པ་ཡིན་ན་ད་དུང་ཆུ་འཐུང་ཡས་འདོད་པ་ཡོང་གི་རེད། གང་ཡིན་ཟེར་ན་ཆུ་དེ་ལ་ག་རེ་ཟ། ཚྭ་དང་འདྲེས་བསྡད་པ་ཡིན་ཙང་དེའི་རྐྱེན་བྱས་པ་རེད་གསུངས་རེད། ཨ་ནི་ང་རང་ཚོ་ཅིག་ཉིན་རེ་ཉིན་རེ་ཡི་དགོས་ཡས་ཀྱི་ད་ཟ་ཡས་འཐུང་ཡས་ཚོ་ཅ་ལག་དེ་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་ག་ཚོད་བེད་སྤྱོད་བཏང་པ་དེ་ཙམ་གྱིས་ད་དུང་མང་རུ་མང་རུ་མང་རུ་ཉོ་ཉོ་སྡོད་ཀྱི་འདུག་དཔེར་ན་མི་ཚང་གཅིག་སྐོར་ལ་མཚམས་མཚམས་ལ་ང་འདི་ནས་གཅིག་འགྲོ་གི་ཡོད་རེད་བ། སྐས་འཛེག་ཁོ་རང་ལ་ཧང་གོ་དཔེ་20 30ཙམ་འདུག་བ། 20 30རེད་ད། རེད་བ། མི་ག་ཚོད་ཧང་གོ་རེད་ལ་མི་གཅིག་གི་ཧང་གོ་རེད་ལ་ཡོད་རེད་ཁ་ཤས་ཀྱིས། མི་གཅིག་ལ་ཧང་གོ་20 30། རེད་བ། འདི་ག་རེ་བྱས་པ་རེད། བཟོ་གྲྭ་གིས་གཅིག་དུས་ཨ་མ་མ་མ་སྙིང་རྗེ་ད་ཉོས་ཤག་བ་ལ་འདི་ཕར་བཞག་རྗེས་མ་ཡང་སྐྱོ་ཅིག་གཅིག་དུས་ན་ཨ་འདི་ངན་ལ་ད་འདི་ཡག་ག་འདུག་འདི་ངན་ལ་ཉོ་རྒྱུ་དེ་འདི་རྐང་པ་ན་གི་འདུག་ཐིག་ཏོག་ཐིག་འདི་མཐོ་དྲགས་ཤག་ལ་ཡང་ཉོ་ག་བྱེད་ཀྱི་རེད། རྗེས་མ་ཡང་སྐྱོ་འདི་ལ་ཏི་སོབ་སོབ་ཞིག་སྟོན་གྱི་རེད་བ། འདི་ལ་ཏི་ད་སྔོན་མ་དེ་ཡག་པོ་གྱུར་ད་ལྟ་འདི་དངོས་གནས་ཡག་པོ་སྟོན་འདུག་བ་ཟེར་ནས་ཡང་འདི་ཉོ་གི་རེད། གཅིག་ཉོས་གཉིས་ཉོས་20 30ཡི་རྐང་བཞག་ཡ་ད། རྒྱ་གར་དེ་ཚོ་ལ་རྐང་རྗེན་མ་འགྲོ་གི་རེད། སྤྲང་པོ་དེ་ཚོ་སྙིང་རྗེ། རྐང་རྗེན་མ་རེད། ཁོ་ཚོ་ཧང་གོ་ག་རེ་རེད། རྐང་མཐིལ་མཁྲེགས་པོ་མཁྲེགས་རྡོ་ནང་བཞིན་ཆགས་བསྡད་ཡོད་རེད། གྲི་གིས་གཞུས་ན་ཡང་རྨ་བཟོ་གི་མ་རེད་རྐང་མཐིལ་དེ། ང་ཚོ་ལུང་པ་ལ་ཡང་དེ་འདྲ་ཡོད་རེད། འདི་ག་རེ་བྱས་པ་རེད། ང་ཚོ་ཞེན་ཆགས་ཡོད་མེད་ཀྱི་ཁྱད་པར་གཅིག་རེད། སོ་སོ་ལ་རྒྱུ་དཔལ་འབྱོར་ཡོད་མེད་ཀྱི་སྒོ་ནས་གཅིག་འགྲོ་གི་འདུག་བ། འོ་དེ་ནང་བཞིན་རེད་གསུང་གི་རེད། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་གསུང་གི་རེད། ག་ཚོད་སྤྱད་ཀྱང་ལ་ཡི་རེད་བེད་སྤྱོད་བཏང་ན་གསུང་གི་རེད། ཇི་ཙམ་སྤྱད་ཀྱང་ག་ཚོད་ཚོད་ཀྱི་བེད་སྤྱོད་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་སྲེད་པ་འཕེལ་བར་འགྱུར་གསུང་ཡས་དེ་སྲེད་པ་གསུང་ཡས་དེ་ཆགས་སེམས་གསུང་གི་རེད། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་པ་གསུང་ཡས་དེ་འདོད་ཆགས་ལ་གོ་གི་རེད། ས་ར་བཏགས་སྲ་གི་གུ་སྲི་ད་སྲིད། འགྲེང་བུ་ཡོད་པ་ཡིན་ན་འདོད་ཆགས་རེད། གི་གུ་ཡོད་པ་ཡིན་ན་འཁོར་བ་རེད། རྣམ་པ་ཚོ་མཁྱེན་སོང་ངས། འགྲེང་བུ་ཡོད་ན་འདོད་ཆགས། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད། སྲེད་པ་གསུང་ཡས་དེ་འདོད་ཆགས་བྱས། ས་ར་བཏགས་སྲ་གི་གུ་སྲི་ད་སྲིད་གསུང་ཡས་དེ་འཁོར་བ་ལ་གསུང་གི་རེད་ད། དེ་ཇི་ཙམ་སྤྱད་ཀྱང་ག་ཚོད་ཚོད་ཀྱིས་འཐུང་པ་ཡིན་ན་དེ་ཙམ་གྱིས་ཨ་ནི་དང་དུ་འཐུང་ནས་འཐུང་ནས་འདོད་རུ་འདོད་ཤུགས་ཆེར་ཆེར་ཆེར་འཕེལ་འགྲོ་གི་རེད་གསུངས་རེད། རེད་བ། འདི་འདྲ་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་གང་ལ་ཞེན་ཆགས་གསུང་ཡས་རེད། གཞི་ག་རེ་ལ་སོ་སོ་ལ་འདོད་པ་ཤུགས་ཆེན་པོ་འགྲོ་གི་འདུག་རེད་བ། རེད་བ། ངས་ནམ་རྒྱུན་ད་ག་ཚོད་དཔེ་བཞག་གི་ཡོད། མི་དེ་ཚོ་མོལ་དེ་ཚོ་འགྲོ་བའི་སྐབས་ལ་འདི་བྱེད་ཀྱི་ཡོད་རེད་བ། ཅིག་ཅ་ལག་ཅིག་ཉོས་ཡོང་དུས་ཨ་ནི་ཕ་རོལ་པོའི་ཅ་ལག་སྙིང་རྗེ་པོ་མཐོང་། ཨ་ནི་ད་དང་པོ་གཅིག་ཉོས་ཚར་རེད། ཡང་བསྐྱར་གཅིག་ཉོས་ཡོང་དུས་ཡང་སོ་སོ་བཟའ་ཚང་མཉམ་དུ་ཡོད་པ་ཡིན་པ་ཡིན་ན་ཉོ་ཐུབ་ཀྱི་མ་རེད་བ། ཡང་ད་ཁྱོ་ག་ཡོད་པ་ཡིན་ད་ཅ་ལག་མང་པོ་ཞེ་པོ་ཉོས་ནས་གང་ཅི་ག་ནང་ལ་འདུག་བ། ཁྱེད་རང་དུག་ལོག་ཕ་གིའི་ནང་འཇམ་དེ་ཚོ་ནང་ལ་འདུག་བ། ཨ་ནི་སྟོད་ཐུང་ཚོ་ནང་ལ་ག་རེ་བྱས་ནས་ཉོས་རེད། ད་སྙིང་རྗེ་པོ་འདུག་བ་ལབ་ཀྱི་རེད་བ། ད་འདི་པར་རྒྱག་རེས་ཤོར་གི་ཤོར་གི་ཡང་ན་ཉོ་གི་རེད། ཡང་ན་ཁྱོ་ག་དབང་ཆེ་བ་ཡིན་ན་སྐྱེ་དམན་དབང་ཆེ་བ་ཡིན་ན་ཉོ་བཅུག་མ་རེད་ད། རེད་བ། སྐྱེ་དམན་དབང་ཆེ་སྐྱེ་དམན་ཉོ་དགོས་པ་ཞེས་སྐྱེ་དམན་དབང་ཆེ་བ་ཡོད་པ་ཡིན་ན་སྐྱེ་དམན་ཡང་ཉོ་གི་རེད། ནང་ལས་ནི་རྒྱག་རེས་ཤོར་ཚར་རེད། ཁྱོ་ག་གིས་ཅ་ལག་དུག་ལོག་རྐྱང་རྐྱང་། ཉལ་དུས་སྐྱེ་དམན་དེ་ལབ་ཀྱི་རེད་བ། རྗེས་མ་བིལ་སྤྲད་དུས་ཨ་ནི་དཀའ་ངལ་འདུག་བ་ལབ་ཀྱི་རེད་བ། ཁྱོ་ག་དབང་ཆེ་བ་ཡོད་པ་ཡིན་ན། ག་རེ་བྱས་ནས་ཁྱོ་ག་ཡིས་ཉོ་བཅུག་གི་མ་རེད་བ། ཨ་ནི་སྐྱེ་དམན་རླུང་ལངས་ཚར་རེད་ད། ནང་ལ་དེ་ང་དཀའ་ལས་བརྒྱབ་ཡང་ང་རང་འདོད་པ་ཡོད་ཀྱི་དུག་ལོག་ཡིས་ཉོ་བཅུག་གི་མི་འདུག་ལབ་ཀྱི་རེད། ནང་ལ་དུག་ལོག་འདུག་བ་ལ། ཨ་ནི་མི་གཞན་དག་གིས་ཉོ་གི་འདུག་ཨ་ནི། ཁྱོད་མི་གཞན་དག་གི་སྐྱེ་དམན་དང་ག་འདྲ་ཁྱོ་ག་ག་འདྲ་ཡག་པོ་འདུག་ངའི་ཁྱོ་ག་དང་དཔེ་སྡུག་ཅག་འདུག་ལབ་ཀྱི་རེད། དེ་གའི་དུག་ལོག་ཅིག་གི་དོན་དག་རེད་ད། ཨ་ནི་གཞན་དག་ཁྱོ་ག་ཡག་པོ་ཡོད་ན་ཁྱེད་རང་གཞན་དག་མཉམ་དུ་ཆང་ས་རྒྱག་ལབ་ཀྱི་རེད། ཁ་རྒྱག་པ་མ་ཤེས་ཨ་ལ་དོན་མེད་ཀྱི་རྒྱག་རེས་བསླངས་ཚར་ད། འདི་ག་རེ་བྱས་རེད། ཡ་གི་སྟོད་ཐུང་གཅིག་གི་དོན་དག་ལ་རེད། སྟོད་ཐུང་གཅིག་གི་དོན་དག་ལ་ད། སྟོད་ཐུང་འདི་ལ་ཞེན་ཆགས་སྐྱེས་ཚར་རེད། དངོས་གནས་བྱས་ན་ཁྱོ་ག་ཡིས་འགྲིག་གི་མ་རེད་ལབ་པ་ཡིན་པ་ཡིན་ན་འདི་མ་འགྲིག་ན་ནི་འགྲོ་ད་འགྲིག་གི་རེད་ག་ཡ་མ་ལབ། ཨ་འདི་ཉོ་ཡ་མེད་པ་འདི་ལ་ཡ་ཨ་ལོ་རྒྱག་མ་ཨ་ལོ་རྒྱག་ཨ་ནི་པ་ཡི་གེ་ཕི་ཊིང་རུམ་ནང་ལ་འགྲོ་གི་འདུག་ཨ། བརྟག་དཔྱད་བྱེད་སའི་རུམ་ནང་ལ་ཕྱིན་གོན། ནི་ག་ཡ་ར་ང་མ་ཉོས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཉོ་གི་མེད། ང་ལྟ་བྱེད་ག་ཡིན་ར་བྱེད། ཕར་ཕྱིན་གོན་བྱེད། ཨེ་འདྲ་ཨེ་འདྲ་བྱེད་ག་བྱེད། པར་ར་རྒྱག་པ་བྱེད། ཨིན་སི་ཊ་གྷ་རམ་ལ་བླུག་མི་གཞན་དག་ཡ་ག་བ་ཉོས་པས་ལ་ང་ཉོ་འོ་ཁྲོད་སུ་ཉོ་ཡ་ར་མ་ཟེར་མི་གཞན་དག་ལ་ཡང་ཅིག་བིར་ལངས་ས་རེད་ད། དེ་ཡིན་ཙང་ག་རེ་བྱེད། དེ་འདྲའི་བསམ་བློ་སླེབས་ཀྱི་ཡོད་པ་ཡིན་ན་གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་འཕྲལ་ལ་སྤོང་གསུངས་པ་རེད། ཁ་ཐུག་དེ་ལ་བཞག་ནས་ལོག་ཤོག་གསུངས་རེད་ད། ང་ཚོ་ཁ་ཐུག་བཞག་གི་ཡོད་མ་རེད། ཡ་ཨ་ལོ་རྒྱ་མ་འདྲེ་འདྲ་བྱ་ག་བྱེད། འདྲེ་སྐོར་ར་རྒྱབ། མ་སྐོར་ར་རྒྱབ་རེད་བ། ཨ་ནི་ནང་ལོགས་ལ་ཕྱིན། ཨ་ནི་ཤེལ་སྒོ་ནང་ལ་ཡང་སོ་སོ་སོའི་པར་ར་རྒྱབ། བི་ཌིའོ་ཐུང་ཐུང་ཞིག་ཨིན་སི་ཊ་གྷ་རམ་བླུགས་བཞག་གི་རེད་ད། ཉོ་ཡིན་མདོག་མདོག་བྱས་ནས། རེད། མི་གཞན་དག་ལ་བིར་ལངས་ཚར་རེད། སོ་སོ་ནང་ལ་སོ་སོ་ལྟ་གི་རེད། ཨ་མ་སྙིང་རྗེ་ལ་དེ་འདྲ་ཡག་པོ་ད་ནི་སོ་སོ་ལྟ་ཁྱོ་ག་ལ་ལྟ་ད་ག་འདི་སྙིང་རྗེ་པོ་འདུག་སྡུག་ཅག་འདུག་ཉོ་མ་བཅུག་པ་བྱས། རྗེས་མ་ནི་ང་རང་དངུལ་བསགས་ནས་ཉོ་གི་ཡིན་ད་ལབ་གི་རེད། ཁྱེད་རང་དངུལ་བསགས། འདི་འདྲ་ཡིན་ན་ཁྱེད་རང་ལོག་ཨ་དེ་ལབ་གི་རེད། ག་ཅེ་བ་དེ། དོན་མེད་ཀྱི་རྒྱག་རེས་ལངས་ཡོང་གི་འདུག་བ། ཆགས་སེམས་ལབ་མཁན་དེ་རྙོག་དྲ་བཟོ་ཡ་གི་ལས་ཀ་རེད་འདུག་བ། ཨ་ནི་ཞེ་སྡང་དེ་ཡང་ད་ག་རེད་བ། ཁོང་ཁྲོ་ད་ཡིན་པ་རེད་ད། དེ་ཡིན་ཙང་འདི་འདྲའི་ཞིག་བསམ་བློ་སླེབས་ཡོད་པ་ཡིན་ན་འཕྲལ་ལ་སྤོང་བ་གསུངས་རེད། འདི་འདྲའི་ཅིག་གི་སེམས་ནང་ལ་ཆགས་སེམས་ཤུགས་ཆེ་བོ་སླེབས་ཡོད་དེ་ན་ཁ་ཐུག་དེ་བཞག་ནས་ལོག་ཤོག་གསུངས་རེད། འདི་འདྲ་བོ་རེད། ཡུལ་ལྔ་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུངས་ཡས་དེ། འདི་མཁྱེན་སོང་རྣམ་པ་ཚོ། དེ་ཡིན་ཙང་འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་གསུང་ཡས་འདི་གནད་འགག་ཆེན་པོ་ཅིག་རེད་ཤག་འདི་འབྲེལ་ནས་ད་ཡི་གེ་སྒྲུབ་མཆོད་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ང་ཚོ་བླ་མ་མཆོད་པ་ནང་ལོགས་ལ་བླ་མ་མཆོད་པ་ཕལ་ཆེར་སྒྲུབ་ཀྱི་ཡོད་པ་ཡིན་ན། འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་བ་དང་གསུང་ཡས་རེད། འདི་དགོངས་པ་ཅིག་བཞེས་གནང་དང་། འཕྲལ་ལ་གང་ཐུབ་གསུང་ཡས་འདི་ཁ་ཐུག་འདི་ག་རེ་གོ་ཡོད་པ་ཡིན་ན་ཁ་ཐུག་ད་ག་རང་སྒོམ་ཡས་ཀྱི་བསམ་བློ་བཏང་གསུངས་འདུག་བ། འཕྲལ་ལ་གང་ཐུབ། ཁ་ཐུག་ཁ་ཐུག་ཁ་ཐུག་སྒོམ་ཡས་ཀྱི་བསམ་བློ་བཏང་གསུངས་འདུག་འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་གསུངས་འདུག་བ། དཔེར་ན་ང་ཚོ་དེ་རིང་འདི་འདོད་པའི་ཡོན་ཚད་ལེན་ཚད་ཆུ་དང་འདྲ། ད་འདིའི་ཡོན་འདི་ལ་ཅ་ལག་འདི་འདྲ་དགོས་ཀྱི་ཡོད་པ་ཡིན་ན་ཁ་ཐུག་ཨེ་འདྲ་ཨོ་ད་འདི་ཅ་ལག་འདི་ལ་འདོད་པ་གང་ཡང་ཁྱོན་ནས་ཡོད་མ་རེད། འདི་བསམ་བློ་ཁ་ཐུག་བཏང་པ་ཡིན་པ་ཡིན་ན་འཕྲལ་ལ་གང་ཐུབ། ཁ་ཐུག་ཁ་ཐུག་ཁ་ཐུག་སྒོམ་རྒྱག་ཡས་ཀྱི་བསམ་བློ་བཏང་གསུངས་པ་རེད། ཁ་ཐུག་ཁ་ཐུག་ཁ་ཐུག་སྒོམ་རྒྱབ་པ་ཡིན་ན་ག་རེ་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། ང་ཚོ་ཐག་པ་ནང་ང་ཚོ་སྐུད་པ་ཡོད་རེད་བ། སྐུད་པ། ད་རྣམ་པ་ཚོ་རྒན་པ་ཚོ་མཁྱེན་གྱི་རེད། ད་ང་ཡང་ཧ་གོ་གི་ཡོད། ངའི་ཨ་མ་ད་ལྟ་བལ་འདུག་བ། བལ་རིང་པོ་ཕྱིན་ཡང་འདི་བྱེད་ཡང་བཅད། བལ་རིང་པོ་ཕྱིན་འདི་རྗེས་ལ་མཐུད་རྒྱག་གི་ཡོད་རེད་བ། རེད་མ་རེད། བལ་རིང་པོ་ཀྲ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 ་བྱེད། འདི་ཆུང་རེ་དེ་ཕར་བྱེད། འདི་ལ་མཐུད་རྒྱག་འོ་འདི་འདྲ་བྱེད་ཀྱི་རེད་བ། འོ་འདི་ནང་བཞིན་མཐུད་རྒྱག་དགོས་རེད་གསུངས་རེད། ཨ་ནི་གཞི་ནས་གཅིག་གོང་གོ་གཅིག་བཀོད་དགོས་རེད་བ། ད་ལྟ་འོག་ལ་བཏིང་ཡས་དང་འདི་འདྲ་བྱེད་ཀྱི་རེད། བལ་འདི་གི་ཐུང་རུ་ཐུང་ཐུང་བཟོས་རིང་པོ་བཟོ་གི་འདུག་བ། འོ་དེ་ནང་བཞིན་སྒོམ་རྒྱབ་པའི་སྐབས་ལ་ཡང་འཕྲལ་ལ་ཁ་ཐུག་ཁ་ཐུག་ཁ་ཐུག་སྒོམ་ཏིག་ཏིག་རྒྱབ་དང་ག་ལེ་སྒོམ་འདི་ག་ལེ་ག་ལེ་ག་ལེ་རྗེས་མ་རིང་རིང་རིང་འགྲོ་གི་རེད་གསུངས་རེད། གོམས་གཤིས་འདི། ང་ཚོ་དང་པོ་གོམས་གཤིས་ཁོ་ར་བསྟེན་དགོས་པ་མ་རེད་བ། འོ་དེ་ཡིན་ཙང་ད་ལྟ་འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་གསུངས་ཡོང་དུས་འདི་ལྷང་སར་འདི་དྲན་པ་རེད། བླ་མ་མཆོད་པ་ཡི་ཚིག་འདི། འཕྲལ་ལ་གང་ཐུབ། སྒོམ་ལ་སྦྱོར་བ་བྱེད་གསུངས་རེད། ཐོས་པ་ཅིག་ཡིན་བསམ་བློ་བཏང་། བསམ་བློ་བཏང་པ་ཅིག་ཡིན་ཁ་ཐུག་ཁ་ཐུག་སྒོམ་རྒྱབ་ཤོག་གསུངས་རེད། ད་ང་རྗེས་མ་རི་ཊི་རིཊ་འགྲོ་གི་ཡིན་ད་ཟེར་ནས་ང་ཚོ་ལབ་ཀྱི་རེད་བ། ནི་ཁ་ཐུག་རི་ཊི་རིཊ་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད། རེད་བ། ང་ཉི་མ་གསུམ་རི་ཊི་རིཊ་འགྲོ་ཡིན་ཟེར་ནས། རེད་བ། ཨ་ནི་ང་ཟླ་བ་གཅིག་རི་ཊི་རིཊ་འགྲོ་ཡིན་ཟེར་ནས། ང་ཟླ་བ་གཅིག་གི་རྗེས་ལ་ཡང་བི་ཊི་རིཊ་ཆགས་རེད་ད། བི་ཊི་རིཊ་བིར་ཡོང་གི་རེད་ད། རེད་བ། ཟླ་བ་གཅིག་རི་ཊི་རིཊ་ཕྱིན། ཡང་ནང་ལ་འགོས་དུས་བིར་ཚར་རེད་ད། དེ་ཡིན་ཙང་ཉིན་རེ་ཉིན་རེ་ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་སྒོམ་ཅིག་རྒྱབ་དང་ཐོས་པ་ཅིག་ཡིན་བསམ་བློ་བཏང་བསམ་བློ་དེ་ཡིན་སྒོམ་རྒྱབ་པ་ཡིན་ན་འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་བ་དང་། ཨ་ནི་ག་རེ་ཟ། འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་བ་དང་། ཨ་ནི་བསླབ་བྱ་ག་རེ་ཟ་ཚིག་དེ་འགྲོ་གི་མི་འདུག་ད། རྣམ་པ་ཚོ་འགྲོ་གི་འདུག་ཨེ། འཕྲལ་ལ་གང་ཐུབ་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། འོ་ན་བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་སྤྱོད་པར་བྱིན་གྱིས་རློབས། མ་རེད་མ་རེད། འཕྲལ་ལ་གང་ཐུག་སྒོམ་ལ་སྦྱོར་བ་དང་། བློ་སྦྱོང་འདི་འདུག་བ། བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་གྱིས། དེ་ནི་ག་རེ་རེད། འདྲ་བ་རེད། འོ་འདི་རེད། ད་དོན་དག་མདོར་བསྡུས་ན། འོ་དེ་ཡིན་ཙང་ང་ཚོ་འདོད་པའི་ལོངས་སྤྱོད་ལ་ཞེན་པ་སྤོང་བ་གསུང་ཡས་འདི། ཁ་ཐུག་ཁ་ཐུག་སོ་སོ་གི་ཞེན་ཆ་སྐྱེ་ས་གི་གཞི་ཞིག་ཡོད་པ་ཡིན་ན། ཆགས་སེམས་སྐྱེ་ས་གི་གཞི་ཞིག་ཡོད་པ་ཡིན་ན། འདི་ལ་ཁ་ཐུག་གི་གཡུགས་ནས་ཕར་འགྲོ་ཤོག་གསུངས་རེད། ཨ་ནི་ཞེན་ཆ་སླེབས་ཀྱི་མ་རེད་གསུངས་རེད། འོ་འདི་ཅིག་རེད་ཤག་འདི་ལ་རྣམ་པ་ཚོ་མཁྱེན་སོང་ཡ་ད། ད་ང་ཚོ་ཤོ་ལོ་ཀ་22་པ་འདི། 82་པ་འདི། སྤྱིར་གཟུང་འཛིན་གཉིས་སུ་མ་གྲུབ་པ་གསུང་ཡས་འདི། རེད་བ། ད་འདི་གསུང་ཡས་འདི་ད་གཟུང་འཛིན་གཟུང་བ་དང་འཛིན་པ་གསུང་བ་རེད། ཡུལ་དང་ཨ་ནི་དཔེར་ན། དཔེ་བཞག་པ་ཡིན་ན་ང་ཚོ་ཕོན་ད་ལྟ་ང་ཚོ་དངོས་སུ་མཐོང་བསྡད་ཀྱི་ད་ཕོན་འདི་འདྲ་འདུག་བ། སོ་སོ་གི་མདུན་ལ་ཡོད་པའི་ཕོན་དེ་ལ་གཟུང་བ་བསམ་བློ་བཏང་། ཨ་ནི་འདི་ཕོན་མཐོང་ཡས་ཀྱི་མིག་ཤེས་ཤིག་ཡོད་རེད་བ། འདི་ལ་འཛིན་པ་བསམ་བློ་བཏང་། ད་ཕྱི་གི་ཡུལ་འདི་ཡང་བདེན་པར་གྲུབ་མི་འདུག་ཨ་ནི་ཕྱི་གི་ཡུལ་འཛིན་མེད་ཀྱི་ད་ཧ་གོ་ཡས་ཀྱི་ཤེས་པ་དེ་ཡང་བདེན་པར་གྲུབ་མི་འདུག་གསུངས་རེད། ད་གཟུང་འཛིན་གསུངས་ཡོང་དུས་སེམས་ཙམ་པ་འདྲ་བོ་ཞིག་གསུངས་ཡོད་རེད་དེ། དོན་ལ་ཁོ་ཐལ་འགྱུར་བ་རང་ཆོས་ཐམས་ཅད་བདེན་པར་གྲུབ་མི་འདུག་གསུངས་རེད། དོན་དག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཆོས་ཐམས་ཅད་བདེན་པར་གྲུབ་མི་འདུག་གསུངས་ཡོང་དུས་ཆོས་ཐམས་ཅད་རང་ངོས་ནས་གྲུབ་མི་འདུག་གསུངས་རེད། ཆོས་ཐམས་ཅད་རང་གི་ངོས་ནས་གྲུབ་མི་འདུག་གསུངས་ཡོང་དུས་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་རེད་གསུངས་རེད། དེ་ཡིན་ཙང་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་གསུངས་རེད་ད། ད་འདི་གི་ལེ་ཚན་འདི་ལ་བྲིས་པ་ཡིན་པ་ཡིན་ན། གཟུང་འཛིན་གཉིས་སུ་མ་གྲུབ་པ་གསུངས་རེད། གཟུང་འཛིན་གཉིས་སུ། ག་འོ་ཟ་ཞབས་ཀྱུ་གཟུ་ང་གཟུང་། རེད་བ། འ་འོ་ཛ་གི་གུ་འཛི་ན་འཛིན། ག་འོ་ཉ་གི་གུ་གཉི་ས་གཉིས། གྲངས་ཀ་གཉིས་གསུང་ཡས་འདི་རེད། གཟུང་འཛིན་གཉིས་སུ་མ་གྲུབ་པ་གསུང་ཡས་འདི་གཟུང་བ་དང་འཛིན་པ་གཉིས་ཀ་བདེན་པར་གྲུབ་ཡོད་མ་རེད་གསུང་ཡས། མ་གྲུབ་པ་དང་གྲུབ་ཡོད་མ་རེད་གཅིག་པ་རེད་བ། རྣམ་པ་ཚོ་འགྲིག་སོང་ངས། གཟུང་བ་དང་འཛིན་པ་གཉིས་ཀ་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཕྱི་གི་དངོས་པོ་དང་ནང་གི་ཤེས་པ་གཉིས་ཀ་བདེན་པར་གྲུབ་ཡོད་མ་རེད་གསུངས་རེད། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། ཡིད་ཤེས་ཚང་མ་བདེན་པར་གྲུབ་ཡོད་མ་རེད། བདེན་པར་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན། བདེན་པར་མ་གྲུབ་པ། རང་ངོས་ནས་མ་གྲུབ་པ། ངོ་བོ་ཉིད་ཀྱིས་མ་གྲུབ་པ། གནས་ལུགས་ཀྱིས་མ་གྲུབ་པ་ཚང་མ་གཅིག་པ་རེད། དགག་བྱ་ཡིན་པ་གཅིག་པ་བཀག་དགོས་ཡ་གཅིག་པ་རེད། མཁྱེན་སོང་ངས། བདེན་པར་ག་རེ་ཟ། བཀག་དགོས་ཡ་མ་རེད། སྒྲུབ་དགོས་ཡ་གཅིག་པ་རེད། བདེན་པར་མ་གྲུབ་པ། ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ། རང་གི་ངོས་ནས་མ་གྲུབ་པ། གནས་ལུགས་ཀྱི་གནས་ལུགས་སུ་མ་གྲུབ་པ་ཚང་མ་ང་ཚོ་སྟོང་པ་ཉིད་རེད། ད་འདི་གི་ཕར་ཁ་གཏད་དེ་ལ་བདེན་པར་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ། གནས་ལུགས་སུ་གྲུབ་པ། རང་ངོས་ནས་གྲུབ་པ། འདི་ཚོ་ཚང་མ་ག་རེ་ཕར་བཀག་དགོས་ཡ་རེད། ད་ལྟ་དེ་སྟོང་པ་ཉིད་ཀྱི་ལྟ་བ་ཅིག་གསུངས་ཡོང་གི་ཡོད་རེད་ད། མཁྱེན་སོང་ངས། འོ་དེ་རེད། ད་དེ། ཇི་ལྟར་སྣང་བ་འདི་དང་རང་གི་སེམས་འདི་འདུག་དཔེར་ན་གསུངས་རེད་ལ། རྣམ་པ་ཚོ་གཅིག་འདི་པར་མ་མཁྱེན་པ་འདི་འདྲ་འདུག་ཨེ། ཨ་ལ་ཕལ་ཆེར་ཡོད་ས་མ་རེད། ཇི་ལྟར་གསུངས་ཡིན་དེ་དཔེར་ན་གསུངས་རེད། ངེས་རེད་བ། ཇི་ལྟར། ཇི་ལྟར་གསུངས་ཡིན་དེ་དཔེར་ན་གསུངས་པ་རེད། དཔེར་ན། སྣང་བ་འདི་དང་རང་གི་སེམས། དཔེར་ན་ཆོས་ག་རེ་སྣང་བ་ཡིན་ན་ཡང་གསུངས་རེད། རེད་བ། ཆོས་ག་རེ་སྣང་བ་ཡིན་པ་ཡིན་ན་ཡང་། རེད་བ། སྣང་བ་ནང་བཞིན་དངོས་པོའི་གནས་ཚུལ་ལ་ཡོད་མ་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་ཡ་ད། སྣང་བ་ང་ལ་སྣང་སོང་ལབ་ཡ། སྣང་བ་ཟེར་འཛིན་པ་ལ་གསུངས་པ་རེད། བསམ་བློ་འཁོར་བ་དེ་ལ། རེད་བ། ཇི་ལྟར་སྣང་བ་འདི་དག་གསུངས་ཡས་དེ། སོ་སོ་གི་ལ། སྣང་ཡས་ཀྱི་ཆོས་འདི་དག་ཐམས་ཅད། ག་རེ་ཟེར་ན་བདེན་པར་གྲུབ་ཡོད་མ་རེད་གསུངས་རེད། མདོར་ན་སྣང་ཡས་ཀྱི་ཆོས་ཚང་མ་ལ་ཕྱི་ལ་བསམ་བློ་བཏང་ནས། ང་རང་ཚོ་དེ་མཐོང་བསྡད་ཀྱི་དཔེར་ན་གཡས་གཡོན་དེ་ལ་རྣམ་པ་ཚོ་ཅ་ལག་མང་པོ་ཞེ་པོ་ཡོད་རེད་བ། འདིའི་ཅ་ལག་ཚང་མ་བདེན་པར་གྲུབ་ཡོད་མ་རེད་གསུངས་རེད། ཕར་ཡུལ་ལ་བསམ་བློ་བཏང་། རང་གི་སེམས་གསུང་ཡས་འདི། ཅ་ལག་སྣང་ཡས་ཀྱི་སེམས་ཅིག་ཡོད་རེད་བ། སེམས་ཅིག་ཡང་བདེན་པར་གྲུབ་ཡོད་མ་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། འགྲིག་སོང་འགྲིག་མ་སོང་རྣམ་པ་ཚོ་ཀློག་མ་ཞུས་པ་བྱས། ངས་ད་ལྟ་འགྲེལ་བཤད་རྒྱག་རྒྱུ་དེ་རིག་ཡོད་དུ་མི་འདུག་དགོངས་པ་བཞེས་དང་། ངས་དེ་འགྲེལ་བཤད་རྒྱག་རྣམ་པ་ཚོ་ཀློག་བསྡད་པ་ཡིན་ན་ཨ་ནི་རྣ་ལ་མ་ཉན་པ་ཆགས་ཡོང་གི་རེད། ཇི་ལྟར་སྣང་བ་གསུང་ཡས་དེ་དཔེར་ན། ཆོས་འདི་དག་གསུངས་རེད། རེད་བ། སྣང་བ་ལབ་ཡས་དེ་ཆོས་ཐམས་ཅད་ལ་སྦྱར། ཆོས་ཐམས་ཅད་བདེན་པར་གྲུབ་ཡོད་མ་རེད། རང་གི་ངོས་ནས་གྲུབ་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་གསུངས་རེད། ད་ཆོས་ངོ་བོ་ཉིད་ཀྱིས་རང་གི་ངོས་ནས་གྲུབ་མེད་པ་ཡིན་ན། དེ་སྣང་ཡས་ཀྱི་སེམས་དེ་ཡང་རང་གི་ངོས་ནས་གྲུབ་ཡོད་མ་རེད། དེ་ཡིན་ཙང་གཟུང་བ་དང་འཛིན་པ་གཉིས་ཀ་རང་གི་ངོས་ནས་གྲུབ་མ་སོང་ང་། གཟུང་བ་དང་འཛིན་པ་གཉིས་ཀ་རང་གི་ངོས་ནས་མ་གྲུབ་སྟེ། གཟུང་བ་དང་འཛིན་པ་གཉིས་ཀ་གཞན་ལ་བརྟེན་པའི་ཕྱིར། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་གྲུབ་པ་ཡིན་པའི་ཕྱིར། དེ་ཡིན་ཙང་ཆོས་ཐམས་ཅད་བཏགས་ཙམ་གསུང་ཡས་དེ་སེམས་ཀྱིས་བཏགས་ཙམ་རེད་ཤག་གསུངས་རེད། རེད་བ། ཡག་ག་ཡིན་ན་ཡག་པོ་འདུག་དང་མི་འདུག་ལབ། དཔེ་ཡག་པོ་འདུག་ལབ་ཀྱི་རེད་ཁ་ཤས་ཀྱིས། ཁ་ཤས་ཀྱིས་མི་10་ཡོད་པ་ཡིན་ན་མི་བཞི་གིས་ཡག་པོ་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་མི་དྲུག་གིས་ཏན་ཏན་སྡུག་ཅག་འདུག་ལབ་ཀྱི་རེད་བ། ཅ་ལག་གཅིག་རང་གཅིག་ལ། མི་གཉིས་མཉམ་དུ་ཉོ་ཆ་རྒྱག་ག་ཕྱིན་པ་ཡིན་ན་ཡང་། ཁ་ཤས་ཀྱིས་འདི་དཔེ་ཡག་པོ་འདུག་དུག་ལོག་འདི་དཔེ་ཡག་པོ་འདུག་ཞེ་དྲག་སྣང་བ་འགྲོ་མ་སོང་ལབ་ཀྱི་འདུག་བ། ཅ་ལག་གཅིག་རང་གཅིག་ལ། རེད་མ་རེད། དུག་ལོག་གཅིག་རང་གཅིག་ལ་མི་གསུམ་གྱིས་ལྟ་ཡོང་དུས་ཁ་ཤས་ཀྱིས་དཔེ་ཡག་པོ་འདུག་དཔེ་སྣང་བ་འགྲོ་སོང་། ཨ་མ་ཚོན་ཁྲ་ཡག་ག་ལ་གོན་བདེ་བ་ཅིག་བསིལ་ར་ཅིག་འདུག་གནམ་གཤིས་ཚ་པོ་ལ་ཏག་ཏག་རེད་ལབ་ཀྱི་རེད་བ། གཅིག་གིས་ད་འདི་འདྲ་འདི་འདྲ་རེད་ཤག་ང་ཚོ་ཚོན་ཁྲ་ད་སྣང་བ་འགྲོ་མ་སོང་། ཡང་ན་གཅིག་གིས་གཅིག་གི་སྐྱོན་བསྟན་ཡིན་པ་རེད། གཅིག་དེ་ག་རེ་ཟེར། འདི་འདྲ་འདི་འདྲ་དེ་རེད་ཤག་ད་ཡག་པོ་ཡང་མ་རེད། སྡུག་ག་ཡང་མ་རེད་ལབ་ཀྱི་རེད། ཅ་ལག་གཅིག་རང་གཅིག་ལ་མི་གསུམ་གྱི་བསམ་བློ་མ་འདྲ་བ་མ་འདྲ་བ་འདུག་མི་འདུག་ལ། དེ་ཡིན་ཙང་ཚང་མ་སེམས་ཀྱིས་བཏགས་ཙམ་ལབ་ཡས་དེ་འདི་རེད་ད། དེ་ཡིན་ཙང་ང་ཚོ་ཧང་སང་དགོས་ཡས་གང་ཡང་མི་འདུག་བ། རེད་བ། ཡག་པོ་ཞེ་པོ་འདུག་ཟེར་ནས་འདི་ལ་ཆགས་སེམས་སྐྱེ་དགོས་ཡས། སྡུག་ཅག་ཞེ་པོ་འདུག་ཟེར་ནས་ཁོ་ལ་ག་ལབ་རེད་ད། ཞེན་ཆགས་ག་ལབ་རེད་ད། འདི་ག་ལབ་རེད་ད། སྡང་སེམས་བྱེད་དགོས་ཡས་དེ་འདྲ་གང་ཡང་མི་འདུག་བ་གསུངས་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། རེད་བ། དེ་ཡིན་ཙང་གཟུང་བ་ཡུལ་དང་ཨ་ནི་འཛིན་པ་སེམས་གཉིས་པོ་དེ་ཡེ་གདོད་མ་ནས། སེམས་ཉིད་གདོད་ནས་སུ་ཡིན་ཏེ། ཡེ་གདོད་མ་ནས་གསུངས་པ་རེད། ཡེ་གདོད་མ་ནས་ཟེར་ལ་སྐྱེ་བ་ཐོག་མ་མེད་པ་ནས་གསུངས་རེད། སྔ་མ་སྔ་མ་ནས་སྐྱེ་བ་ཐོག་མ་མེད་པ་ནས་སྤྲོས་པའི་མཐའ་དང་བྲལ་ལ་དེ་བདེན་པར་གྲུབ་པའི་མཐའ་དང་བྲལ་བ་ཟེར། ཁོ་བདེན་པར་གྲུབ་ཡོད་མ་རེད་གསུངས་རེད། ང་ཚོ་སྒྲིབ་པ་རྣམས་ང་ཚོ་གྲོལ་ཚར་རེད་གསུངས་རེད། སྒྲིབ་པ་ཡོད་མ་རེད་གསུངས་རེད། འདི་ལ་བདེན་པར་གྲུབ་པ་གི་སྒྲིབ་པ་དེ་གྲོལ་ཚར་བ་རེད་ད། རྒྱུ་མཚན་ག་རེ། བདེན་པར་གྲུབ་པའི་སྒྲིབ་པ་དང་བྲལ་ལ་བདེན་པར་མེད་པ་རེད་གསུངས་རེད་ད། དཔེར་ན་རྨི་ལམ་ནང་བཞིན་རེད་གསུངས་རེད། རྨི་ལམ་ནང་བཞིན། ང་ཚོ་གཉིད་ལམ་ནང་ལོགས་ལ་ཅིག་དངུལ་མང་པོ་ཅིག་རག་པ་དེ་འདྲ་གཉིད་ལམ་བཏང་གི་འདུག་མི་འདུག་རྣམ་པ་ཚོ་ལ་བཏང་སོང་ལ། བཏང་གི་འདུག་མི་འདུག་བཏང་གི་འདུག་ཨ། ཞོགས་ཀས་ཡར་ལངས་དུས་ཡོད་མ་རེད། ཡར་ལངས་སྙིང་ངེ་འདི་ཕ་དཀོན་མཆོག་གསུམ་དྲན་གྱི་རེད་བ་ད། དངུལ་ཤི་མ་ཤི་རག་དུས་ད་འཆར་གཞི་མང་པོ་བཀོད་དང་། ང་ཁང་པ་ཞིག་ཉོས། འདི་སྦྱིན་བདག་འདི་ལ་ད་ང་ལས་ཀ་བྱེད་ཐུབ་ཀྱི་མེད་ཟེར་ནས་ལབ་དགོས་ཟེར་ནས་བསམ་བློ་ཡང་འཁོར་སྲིད་པ་རེད་བ། ཞོགས་ཀས་ཡར་ལངས་དུས་ཚར་རེད། ཡང་ལས་ཀ་འགྲོ་དགོས་རེད། རེད་མ་རེད། དེ་ཡིན་ཙང་རྨི་ལམ་ནང་བཞིན་རེད་གསུངས་རེད། བརྟན་པོ་ཁྱོན་ནས་མེད་གསུངས་རེད་ད། འོ་འདི་གསུངས་རེད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་གསུངས་རེད། བདེན་པར་གྲུབ་པའི་མཐའ་དང་བྲལ་བ། ད་བདེན་པར་གྲུབ་པའི་མཐའ། མཐའ་དེ་ལ་མཐའ་བརྒྱད། རེད་བ། མཐའ་བརྒྱད་དེ་ག་རེ་ཟེར་ན། ང་ཚོ་གང་གིས་རྟེན་ཅིང་འབྲེལ་བར་འབྱུང་འདི་རེད་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་དད་མ་རེད། དོན་གཅིག་མ་རེད། འདི་བརྒྱད་འདི་རེད་ད། ཆོས་ཐམས་ཅད་ཨ་ནི་བདེན་པར་གྲུབ་པའི་མཐའ་བརྒྱད་དང་བྲལ་ཚར་བ་རེད་ལབ་ཡོང་དུས། བདེན་པར་གྲུབ་པའི་མཐའ་བརྒྱད་དང་བྲལ་ལབ་དུས་ཆོས་ཐམས་ཅད་བདེན་པར་མེད་པ་རེད་གསུངས་རེད། ཆོས་ཐམས་ཅད་བདེན་པར་མེད་པ་རེད་གསུངས་ཡོང་དུས་ཆོས་ཐམས་ཅད་རང་གི་ངོས་ནས་གྲུབ་ཡོད་མ་རེད་གསུངས་རེད། ཆོས་ཐམས་ཅད་རང་གི་ངོས་ནས་གྲུབ་ཡོད་མ་རེད། ཆོས་ཐམས་ཅད་གཞན་ལ་བརྟེན་བསྡད་རེད་གསུངས་རེད། གཞན་ལ་མ་བརྟེན་པའི་ཆོས་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། རང་རང་གིས་གྲུབ་བཞག་གི་ཆོས་ཡོད་མ་རེད་གསུངས་རེད་ད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་འདྲ་སོང་ཙང་དེ་ཉིད་ཤེས་ནས། དེ་འདྲའི་ཞིག་གི་གནས་ཚུལ་འདི་ཤེས་ནས། ཨ་ནི་ཡུལ་གཟུང་བ། གཟུང་བ་ལབ་ཡས་དེ་ཡུལ་ལ་གསུང་གི་ཡོད་རེད། ཕྱི་གི་དངོས་པོ་དེ་ཚོ་ལ་གཟུང་བ། འཛིན་པ་ལབ་ཡས་དེ་ཕྱི་གི་ཅ་ལག་དེ་ཚོ་མཐོང་ཡས་ཀྱི་ཤེས་པ་དེ་ལ་འཛིན་པ་གསུང་གི་ཡོད་རེད། དེ་ཡིན་ཙང་ཕྱི་གི་གཟུང་བ་དང་ནང་འཛིན་པ་གི་ད་ཡིད་ལ་འདི་འདྲའི་ཅིག་གི་ད་རྣམ་རྟོག་གི་སྒྲོ་བཏགས་ཡས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་ཡོད་རེད་བ། འདི་ཡག་པོ་འདུག་འདི་སྡུག་ཅག་འདུག་དཔེ་ཡག་པོ་འདུག་འབྲིང་འབྲིང་འདུག་ལབ་ཡས་ཀྱི་རྩ་ང་ཚོ་རྒྱུ་མཚན་བཀོད་ཀྱི་ཡོད་རེད་བ། དེ་འདྲ་བའི་མཚན་མ་རྣམས་ཡིད་ལ་མི་བྱེད་གསུངས་ཏེ། འདི་བརྟན་པོ་ཁྱོན་ནས་ཡོད་མ་རེད་གསུངས་རེད། ཡིད་ལ་མི་བྱེད་ལབ་ཡས་ནི་སེམས་ནང་ལ་མ་བཞག་གསུངས་རེད། ཡག་པོ་འདུག་ཟེར་ན་ཡག་པོ་ཞིག་ འདུག་ཟེར་ནས་བསམ་བློ་མ་བཏང་གསུངས་རེད། སྡུག་ཅག་འདུག་ཟེར་སྡུག་ཅག་ཞེ་པོ་རེད་ཟེར་ནས་ཕར་སེམས་ནང་ལ་ག་ལབ་རེད་ད་གུ་ལུ་སྦྱར་བ་ནང་བཞིན་ཉར་མ་བཞག་གསུངས་རེད། རེད་བ། འདི་བྱས་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་བཟོ་ཡོང་གི་རེད་གསུངས་རེད། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲས་ཅིག་རེད་ཤག་ད། ཡ་དེ་རིང་འདི་འདྲས་ཡིན། ཡ་རྣམ་པ་ཚོ་ད་འདི་ལ་མ་མཁྱེན་པ་ག་རེ་འདུག་ད་མ་མཁྱེན་པ་ད་འདི་ད་དཔེ་ཆ་མཁྲེགས་པོ་རེད། ང་རང་འདི་ལབ་ཤེས་ཀྱི་མི་འདུག་རྣམ་པ་ཚོ། འདི་དེ་ད་མཁྲེགས་པོ་ཆགས་བསྡད་ཡོད་རེད་ད། ཡ། ད་འདི་ཐོག་ལ་རྣམ་པ་ཚོ་དྲི་བ་ག་རེ་གསུངས་ཤོག་ད། ཡ་རྣམ་པ་ཚོ། དྲི་བ་མེད་པས། ཚང་མ་ཤེས་ཚར་ཟེར་དགོས་ཤེས་སོང་། འདི་འགྲིག་སོང་ཡ། ད་ལྟ་ངས་ཞུ་རྒྱུ་འདི་རྣམ་པ་ཚོ་ཨ་ལས་འདི་འདྲས་འདི་འདྲས་རེད། ད་འདི་ང་ཚོ་ལབ་ད་ཤེས་ཀྱི་མི་འདུག་འདི་ཡིན་ན་ཡང་ད་འདི་འདྲས་འདི་འདྲས་རེད་ཟེར་ནས་སེམས་ནང་ལ་འཁོར་ཐུབ་ཀྱི་འདུག་ཟེར་ནས་རྣམ་པ་ཚོ་ཡོང་གི་འདུག་ཨེ། ལ། ཡོང་གི་འདུག་མི་འདུག་སྒྲ་འདི་ཁ་ཕྱེ་ན་ད་རྣམ་པ་ཚོ། དགེ་བཤེས་ལགས་ཁ་བྲོ་གསུང་དུས་འགོ་ཚུགས་འདུག་ར་ཡང་ཅིར། ཡང་ཁོ། འོ་ད་འདི་འགྲིག་འོ་རེད། ཁ་བྲོ་ངས་ཞུ་དུས་རྣམ་པ་ཚོ་འདི་རེད་ཟེར་ནས་སེམས་ནང་ལ་རོབ་སླེབས་པ་ཙམ་གྱིས། ད་སེམས་ནང་ལ་བག་ཆགས་ཡག་པོ་ཞིག་བཞག་ཚར་བ་རེད་ད། སོན་ཅིག་བཏབ་བཞག་ཡོད་རེད་ད། ད་སོན་འདི་ལ་ག་རེ་བྱེད་དགོས་རེད་ཟེར་ན་ཆུ་དང་ལུད་བླུག་དགོས་རེད་ད། ཆུ་དང་ལུད་བླུག་ཡོད་དེ་རྐྱེན་འདི་ག་རེ་རེད་དེ་དཔེ་ཆ་འདི་ཀློག་དགོས་རེད་ད། རྐྱེན་འདི་རེད་ད། ད་རྒྱུ་འདི་ག་རེ་རེད་བསམ་བློ་བཏང་དགོས་རེད་ད། ཉིན་རེ་ཉིན་རེ་ཏིག་ཏིག་བསམ་བློ་བཏང་གི་བཏང་གི་བྱས་པ་ཡིན་ན་ཨ་ནི་འདི་ང་ཚོ་ད་ལྟ་བགྲོ་གླེང་ཞེས་བྱ་བ་ཏིག་ཙམ་སོན་བཏབ་བཞག་པ་དེ་ག་ལེ་ག་ལེ་ག་ལེ་ཡར་སྐྱེ་གི་རེད་བ། ནང་ལ་ང་ཚོ་ད་མ་ནི་པ་ལན་ད་ཅིག་ཅིག་མང་པོ་ཞིག་བཏབ་གི་འདུག་བ། མེ་ཏོག་དེ་འདྲས་ད་ག་བཏབ་བཞག་པ་ཡིན་ན་ཁོ་ཤི་འགྲོ་གི་རེད་བ། ད་དེ་ནང་ལ་ཆུ་ཞོགས་ཡར་ལངས་པ་ད་ཆུ་གཏོར་གཏོར་སོགས་བྱེད་ཀྱི་འདུག་བ། དེ་ནང་བཞིན་ང་ཚོ་ཡར་ཞོགས་ཡར་ལངས་པ་ད་དཔེ་ཆ་དེ་ཀློག་ཀློག་དུས་ཚོད་ཞོགས་ཇ་འཐུང་དུས་རྒྱལ་བ་རིན་པོ་ཆེ་ཡིན་ན་ཞོགས་ཇ་མཆོད་དུས་ཡིན་ན་ཕྱག་དཔེ་ཀློག་གི་འདུག་བ། ང་ཚོ་ཞོགས་ཇ་འཐུང་དུས་ག་རེ་བྱེད་ཀྱི་རེད། ཁ་དམག་རྒྱག་ཡུལ་དེ་བཏང་བཞག་གི་རེད། ཁ་དམག་རྒྱག་ཡུལ། རེད་བ། དྲ་རྒྱ་ནང་ལ་འཛིང་རྒྱུ་ཞིག་ཏུ་བཏང་ནས་ཞོགས་ཇ་འཐུང་བསྡད་མཁན་དེ་འདྲ་འདུག་བ་ཁ་ཤས། རེད་བ། ལས་ཀ་བྱེད་ས་ལ་དེ་འདྲ་བྱེད་ཀྱི་འདུག་ཟེར་ནས་ངས་ཁ་ཤས་ཅིག་ལབ་སོང་ང་ལ། རེད་བ། ལས་ཀ་བྱེད་ས་ལ་དངོས་གནས་བྱས་པ་ཡིན་ན་སྡོམ་པ་ར་ཉན། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ར་ཉན། བླ་མ་དེ་ཚོའི་གསུང་ཆོས་ར་ཉན་བྱས་པ་ཡིན་ན་ཁེ་བཟང་རེད་བ། ག་ཚོད་གོ་ན་མ་གོ་ན་བག་ཆགས་ཤིག་བཞག་ཡོང་གི་རེད་བ་ད། ལས་ཀ་བྱེད་པ་ཡ་དཀའ་ལས་ཞེ་དྲག་ཡོད་མ་རེད་བ། ལས་ཀ་བྱེད་ཀྱི་བྱེད་ཀྱི་མི་རྒྱག་རེས་རྒྱག་རྒྱུ་དང་ཡར་བསྟོད་ར་བཏང་རྒྱུ་མར་སྨད་ར་བཏང་རྒྱུ་དེ་ནི་ཉན་བསྡད། རྗེས་ལ་སོ་སོ་སོ་ང་རྒྱལ་ས་གཟུགས་པོ་ཐང་ཆད། ཨ་ནི་ཁ་ཅིག་རིལ་འགྲོ་མཁན་དེ་འདྲ་ཡོད་ས་རེད་བ། འདི་ཕན་ཐོགས་ཀྱི་འདུག་ཕན་ཐོགས་ཡ་མི་འདུག་བ། སུ་གཅིག་ལ་ཕན་ཐོགས་ཡ་མ་རེད། སོ་སོ་ལ་གནོད་སྐྱེལ་བསྡད་རེད་ད། དེ་ཡིན་ཙང་ང་ཚོ་གང་ཐུབ་ཅིག་ཏུ་གསན་གྱི་ཐབས་ཤེས་ཤིག་གནང་དང་རེད་བ། དེ་ག་ལ་གང་འཚམ་ཕན་གྱི་རེད་ད། རྣམ་པ་ཚོ་ད་ལྟ་ང་ཚོ་ད་ང་ད་འགྲེལ་བཤད་ཁོ་ར་རྒྱབ་ཤེས་ཀྱི་མ་རེད་དེ། ཚིག་གཅིག་གཉིས་ཤེས་པ་འདི་ཡང་དེ་འགྲེལ་པ་འདི་འདྲས་ད། བླ་མ་ཚོ་ཚོ་གསུང་བཞག་རྒྱུ་གསུང་ཆོས་ཏོག་ཙམ་ཙམ་ཉན་རྣམ་པ་ཚོ་ལ་ཞུས་པ་རེད་མ་གཏོགས་ང་རང་ཡོད་མ་རེད་ད། སྐད་ཆ་དྲང་པོ་བཤད་པ་ཡིན་ན། ང་རང་ཡོད་མ་རེད་དེ། རྣམ་པ་ཚོ་ཡང་དེ་ནས་ཏིག་ཏིག་ཙམ་ཀློག་པ་ཡིན་པ་ཡིན་ན། ཨ་ནི་ཀློག་པའི་སྐབས་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ལུས་འདི་སྤོ་ཚོ་གའི་བདེ་སྐྱིད་རོ་ལུས་ཀྱི་དགེ་བ་ཅིག་བསགས་ཡོང་གི་འདུག་བ། ཀློག་ཡོང་དུས་ཁ་ཚིག་སྡུག་ཅག་བཤད་དགོས་པ་མ་རེད། ངག་གི་དགེ་བ་ཅིག་བསགས་ཡོང་གི་འདུག་བ། ཏིག་ཙ་ཙི་ད་དེ་འདྲས་ཅིག་ཡག་པོ་ཅིག་བཤད་ན་གང་འདྲ་ལ་ངས་བསམ་བློ་ཅིག་བཏང་ཡོང་དུས་ཡིད་ཀྱི་དགེ་བ་ཅིག་བསགས་ཡོང་གི་འདུག་བ། ཡག་ག་ཅིག་བསམ་བློ་ཡག་ག་ཅིག་འདི་འདྲས་ཅིག་བྱུང་ན་བསམ་པའི་བསམ་བློ་འདི་ཡག་ག་འདི་ད་བསམ་བློ་ཡག་ག་འདི་རེད་བ་ད། མ་རེད་པས། མི་ལ་གནོད་པ་སྐྱེལ་གོ། འདི་ལ་ལྟད་མོ་བལྟས་ཨ་ལ་ཡི་ད་བསམ་བློ་སྡུག་ག་འདི་རེད་བ། འདི་གནས་སྐབས་བཀག་གི་འདུག་བ། བཀག་གི་འདུག་མི་འདུག་འོ་དེ་འདྲས་ཅིག་རེད་ཤག་ཡ་ད་དྲི་བ་གཞན་དག་འདུག་ཨེ། ཡ་ཐད་གཏོང་ཐོག་ལ་ནི་དམིགས་བསལ་དྲི་བ་ཁྱད་མི་འདུག་ད་འགྲིག་ས་རེད་བ། ད་རྣམ་པ་ཚོ་དྲི་བ་མེད་ན་བཞག་དགོས་རེད་བ། ཡང་དེ་རིང་གཟའ་པ་སངས་ཡིན་ཙང་རྣམ་པ་ཚོ་ཡང་ནང་མི་མཉམ་དུ་ཞལ་ལག་ལྷོད་ལྷོད་བྱས་ནས་དུས་ཚོད་བཏང་དགོས་རེད་མ་རེད། ནམ་རྒྱུན་ནས་ཞལ་ལག་མཆོད་ཚར་བ་ད་ཉལ་དགོས་རེད་བ། སང་ཉིན་ཞོགས་སྔ་པོ་བཞེངས་དགོས་རེད་བ། ང་ཚོ་རོ་ཡིན་ན་འུག་པ་ནང་བཞིན་རེད། མཚན་ལ་ཆུ་ཚོད་2་པ་3་པ་བར་དུ་བསྡད་བསྡད་ཀྱི་རེད། ཞོགས་ཀས་ཆུ་ཚོད་11་ལ་ཡང་ལངས་ཀྱི་མ་རེད། འདི་འདྲའི་བཟོ་འདྲ་རེད། རྣམ་པ་ཚོ་མི་ཞོགས་ཀས་ཕྱག་ལས་ཕེབས་དགོས་རེད། ནང་མི་མཉམ་དུ་དུས་ཚོད་ལྷོད་ལྷོད་བཏང་ཡ་རག་གི་མ་རེད། གཟའ་པ་སངས་ཉིན་ཀ་དེ་ཁ་ལག་ཞིམ་པོ་ར་བཟོས་ལྷོད་ལྷོད་བྱས་ནས་སྐད་ཆ་ར་བཤད་རེད་བ། ཡང་རྣམ་པ་ཚོ་ཡང་གཟའ་པ་སངས་རེད་ཟེར་རྒྱག་རེས་རྒྱག་མ་བཞག་པ་བྱས་ཞལ་ལག་ཡག་པོ་ཅིག་མཆོད། མཉམ་དུ་ལྟད་མོ་ར་ལྟ་དགོས་ཀྱི་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་ན་སོ་སོ་གིས་ད་ཅིག་བདུན་ཕྲག་གཅིག་གི་ནང་ལ་ག་རེ་བྱས་ཡོད། སང་ཉིན་ང་ཚོ་ཅིག་ ཕན་གྱི་ལས་ཀ་ག་རེ་བྱས་འདི་འདྲས་ཅིག་འགྲོ་དུས་ན་ཞལ་ལག་ཞིམ་པོ་རེ་མཆོད། འདི་མཉམ་དུ་ཅིག་ལྟད་མོ་རེ་ལྟ་བསྡད་པ་ཡིན་ན་ལྷོད་ལྷོད་ཡོང་གི་རེད་བ། ད་བཟའ་ཚང་འགྲིག་པའི་རྒྱུ་མཚན་འདི་རེད་བ། ད་སྐྱིད་པོ་ཅིག་བྱུང་ན་བསམ་པས། སྡུག་པོ་བྱུང་བ་བསམ་ནས་བཟའ་ཚང་འགྲིག་མཁན་སུ་གཅིག་ཡོད་མ་རེད་བ། ཨ་ནི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་ཡོད་ཐོག་ལ་ང་ཚོ་ག་འདྲས་བྱེད་ག་རེད་བ། མ་འོངས་པ་ཁོ་ལ་སློབ་སྦྱོང་ག་འདྲས་ཅིག་སྤྲད་ག་འོ་དེ་འདྲའི་གི་ཐོག་ནས་གྲོས་བསྡུར་གནང་དང་ཨ་ནི་ཡག་པོ་རེད་ད། ཁ་ལག་ཡ་ཞིམ་པོ་ཟ་རྒྱུ་ར། བཟའ་ཚང་མཉམ་དུ་ལྟད་མོ་ཡང་ལྟ་ཡ་ར། སྤུ་གུ་ཡོད་ཐོག་ལ་ཡང་བསམ་བློ་བཏང་ཡ་ར། གྲོས་བསྡུར་ཡག་པོ་བྱེད་ཐུབ་པ་ཡིན་ན་གཟའ་པ་སངས་འདི་པ་སངས་བྱ་བ་ཀུན་ལ་བཟང་རེད། འདི་མེད་པ་ཅིག་ཡར་སླེབས་པ་དེ་རྒྱ་གར་གྱི་དང་པ་སངས་བྱ་བ་ཀུན་ལ་ངན་རེད། དེ་ནི་ཨ་ནི་གཟའ་པ་སངས་ཉིན་ཀ་དེ་ང་འགྲོ་གི་མེད་ལབ་ཡ་དེ་ང་འཛོམས་འཛོམས་བྱེད་ཀྱི་མེད་ལབ་ཡ་དེ་ནི་ཕན་ཡོད་མ་རེད་ད། ངོ་མ་བྱས་པ་ཡིན་ན་གཟའ་པ་སངས་ཉིན་ཀ་སྤེན་པ་ཉིན་པ་ལས་ཀ་མེད་མཁན་ཚོ་གཟའ་པ་སངས་ཉིན་ཀ་སླེབས་ཨ་ནི་དངོས་གནས་སེམས་ནང་ལ་དགའ་ཞིང་སྤྲོ་ཞིང་དངོས་གནས་སྒོ་ཕྱེ་དུས་ཡ་དཀོན་མཆོག་གསུམ་རེད་བ། ནམ་རྒྱུན་ཆུ་ཚོད་ཕྱེད་ཀ་འགོར་གྱི་ཡོད་ན་འདི་སྐབས་ལ་སྐར་མ་20་སྒང་ལ་ནང་སླེབས་དེ་འདྲ་ཡོང་གི་རེད་བ། མགྱོགས་པོ་སླེབས་ནི་རེད་བ། ག་དུས་ནས་རྒྱག་རེས་རྒྱག་བསྡད་ཡིན་ན་ཆུ་ཚོད་1་དེ་ཆུ་ཚོད་ཕྱེད་ཀ་དེ་ཆུ་ཚོད་1་ཆགས་འགྲོ་གི་རེད། ཨ་ནི་སྒོ་ཕྱེ་དུས་ལྡེ་མིག་གཅིག་པ་གཅིག་ཡང་ལྡེ་མིག་ལས་སྒོ་ཕྱེ་ཐུབ་ཀྱི་མ་རེད། རླུང་གིས་ད། ནང་སླེབས་དུས་ད་དུང་ཁ་ལག་མ་བཟོས་ན་རིལ་ཚར་རེད་ད། རླུང་གིས། རེད་བ། འོ་དེ་ཡིན་དགོས་རེད་བ། དེ་ལ་ཚང་མ་ང་རང་ཚོ་བསམ་བློ་ཡི་ཐོག་ནས་ཚང་མ་བཟོས་ཡོང་གི་འདུག་བ། དེ་ཡིན་ཙང་བཟའ་ཚང་ཡོད་མཁན་ཡིན་ནའི་རེད། མེད་མཁན་ཡོད་ནའི་རེད། སྤུ་གུ་ཡོད་མཁན་ཡིན་ནའི་རེད། མེད་མཁན་ཡིན་པ་ཡིན་ནའི་འདས་པའི་རིང་ལ་བཟའ་ཚང་འདི་འཆམ་པོ་བྱེད་རེད་བ། ད་འདི་རེད་ད། ཨ་ནི་དགེ་བ་ཆོས་འདི་ཡག་གང་ཐུབ་ཅི་ཐུབ་འདི་གནང་རེད་བ། འདི་སྐྱིད་པོ་རེད་བ། ད་ནི་གཅིག་རྗེས་མ་གཅིག་གཅིག་ང་ཚོ་ངམ་སུ་སྔོན་ལ་འགྲོ་གི་ཡོད་ཧ་གོ་མ་རེད། སུ་སྔོན་ལ་འགྲོ་བ་ཡིན་ན་སེམས་ནང་ལ་འགྱོད་པ་མེད་པ་འབྱུང་གི་རེད་བ་ད། རེད་བ། ང་ཚོ་འདས་པའི་རིང་ལ་དངོས་གནས་ཁྱོད་དང་ང་འདི་འདྲ་བཤད་མ་མྱོང་། དངོས་གནས་གཅིག་གཅིག་ལ་བརྩི་བཀུར། རེད་བ། དེ་འདྲ་ཡོད་ཟེར་ནས། མཚམས་མཚམས་ལ་ང་ལྷ་ས་དུ་ཚོད་སྣང་བ་འགྲོ་གི་ཡོད་རེད་ད། བཀའ་མོལ་གནང་སྟངས་དེ་ཚོ། བཟའ་ཚང་ལ་ཡིན་པ་ཡིན་ན་ཞེ་ས། སོ་སོ་ཁྱོ་ག་ལ་ཡིན་ན་ཞེ་ས་ཞེ་པོ་རྒྱག་གི་འདུག་བ། སྐྱེ་དམན་ལ་ཡིན་ན་ཞེ་ས་ཞེ་པོ་རྒྱག་ད། བློ་བཟང་ལགས་ཁྱེད་རང་ག་པར་ཐད་ག་ལབ་ཡ་ཅིག་མེད། ཞལ་ལག་མཆོད་གནང་དང་འོ་ཙི་ལབ་ཡ་བཟོ་འདྲ། རེད་བ། ཕ་རོལ་རླུང་ཞེ་པོ་ལངས་བསྡད་པ་ཡིན་ན་ཞེ་ས་རྒྱག་གི་འདུག་བ། ཡག་པོ་འདུག་བ་འདི་རེད་བ། སྒྲོལ་མ་ལགས་འདི་འདྲ་མ་གནང་དང་འོ་ཙི། ཨ་མ་ལགས་ཡི་ཁ་ལ་ཉན་དང་ལབ་ཡ་བཟོ་འདྲ། དཔེ་འཇམ་པོ་འདུག་བ། རེད་བ། རླུང་ཚ་པོ་ཡོད་པ་ཡིན་ན་ཡང་རང་བཞིན་གྱིས་ཁོ་སྐད་ཆ་འདི་གིས་ཡང་སེམས་ནང་ལ་ཞི་བདེ་སྤྲད་ཀྱི་འདི་ཡོང་གི་འདུག་བ། རེད་བ། ཨ་ནི་ང་རང་ཚོ་འདི་འདྲའི་འཇམ་པོ་ཐོག་ནས་གསུང་མ་ཐུབ་པ་ཡིན་པ་ཡིན་ན་ཡང་བཟའ་ཁྱོ་ག་ཡིན་ན་ཡང་སྐྱེ་དམན་ཡིན་ན་ཡང་ཐང་ཆད་ནས་སླེབས་ཡོང་གི་དུས་ཨ་ནི་ཇ་འཐུང་གི་ཐང་ཆད་སོང་ཡ། ངས་ཇ་ཞིམ་པོ་ཞིག་བཟོ་འགྲིག་གི་རེད་པས་ཟེར་ནས་འདི་བྱས་པ་ཡིན་ན་ཕ་རོལ་པོ་ལ་སེམས་ནང་ལ་བདེ་བ་མ་འདྲ་བ་ཞིག་ཡོད་རེད་ད། སླེབས་པ་དང་རྫོགས་ས་རེད་དེ་ཐང་ཆད་སོང་ཡ། ཨ་ནི་ཐང་ཆད་ན་ལྡོག་སྐྱོར་རེད། ང་ཡང་དཀའ་ལས་ཁག་སོང་། ག་རེ་བྱེད་ཀྱི་ན་ཁྱེད་རང་ཅིག་ལབ་པ་ཡིན་པ་ཡིན་ན་ཁྱོད་དཀའ་ལས་ཁག་སོང་ང་ཡང་དཀའ་ལས་ཨ་ནི་ག་རེ་ད་བྱེད། དོན་མེད་ཀྱི་དཀའ་ལས་རེད་ད། མ་རེད་པས། དེ་ཡིན་ཙང་ང་ཚོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་དཔེ་ཁྱད་པར་འགྲོ་གི་འདུག་དེ་ཡིན་ཙང་ད་གིན་ངས་ཞུས་ཡིན་པ། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིས་གསུངས་ཡོད་ལ། ཚིག་རྩུབ་པོ་འདི་མཚོན་ཆ་ནང་བཞིན་རེད་ཟེར་ནས་མཁྲེགས་པོ་ཞེ་པོ་འབམ་ནང་བཞིན་རེད། འབམ་གྱིས་ཞེ་པོ་གཏོར་གྱི་ཡོད་རེད་བ། དེ་ནང་བཞིན་ཚིག་རྩུབ་ཐོན་གྱི་ག་རེ་ཚིག་རྩུབ་པོ་འདི་གིས་སེམས་ལ་ན་ཚ་ཞེ་པོ་བཟོ་གི་ཡོད་ས་རེད་བ། འདི་ཚབ་དེ་ལ་ད་གདོང་རྒྱག་ཅིག་ཞུས་ན་ཁ་ཐུག་དེ་ན་གི་རེད། ཡལ་འགྲོ་གི་རེད། འདི་འདྲ་ཅིག་ལབ་གི་འདུག་བ། འདི་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ལྷག་པར་དུ་སྐུ་བགྲེས་པ་རྣམ་པ་ཚོ་སྤུ་གུ་ཡིས་ཉན་གྱི་འདུག་ཟེར་ནས་བུ་ཚོ་ཐོག་མ་ན། གསུང་། དང་པོ་ནས་ལབ་དུས་ཁོ་རང་ཡིན་གཅིག་མིན་གཅིག་མ་ཉན་ན་འགྲིག་གི་མ་རེད་བསམ་པའི་བསམ་བློ་འདི་འཁྱེར་ནས་ཁྱོན་ནས་མ་སོང་ཨ། ད་དུས་ཚོད་ཡོལ་ཚར་བ་རེད་འདི། རེད་བ། ཡིན་གཅིག་མིན་གཅིག་ཉན་གྱི་རེད་ཟེར་ནས་ལབ་ཁ་ཅིག་མ་ཉན་སོ་སོ་སོ་སྲོག་རླུང་འབར་བསྡད་རེད་འདི་ག་རེ་ཕན་གྱི་རེད་ད། སོ་སོ་དཀའ་ལས་རེད། མ་ཎི་བགྲང་དུས་ཡ། ཨ་ནི་སྤུ་གུ་དེ་ཚོ་ཕ་ཡི་འཁྲིས་ལ་མ་ཎི་བགྲང་དུས། ཅི་ནས་བགྲང་དགོས་ཡ་དེ་འདྲ་ཆགས་ཀྱི་རེད། དཀའ་ལས་རེད་འདི། རེད་བ། སོ་སོའི་མ་སེམས་ཀྱིས་མ་བཟོད་ན་འདི་འདི་འདྲ་རེད། འདི་འདྲ་བྱས་ན་ག་འདྲ་འདུག་ཟེར་ནས་པ་ལབ་ཅི། མ་རེད་ན་གལ་ཡོད་མ་རེད་འདི། འདི་མིན་པ་བྱས། ད་དེང་སང་གི་སྤུ་གུ་ཚོ་ཉན་གྱི་མ་རེད་འོ། ཕ་མ་ཡི་སྐབས་ལ་ག་བ་ཉན་གྱི་རེད། ང་ཚོ་གནའ་སྔ་མ་ཡིན་ན་ད་གཅིག་གཅིག་ཉན་གྱི་རེད་ཟེར་ནས་སྒྲུང་བཤད་བསྡད་ཀྱི་ཡོད་མ་རེད། སྤུ་གུ་དེ་ཚོ་དེང་སང་སྒྲུང་ཉན་གྱི་མ་རེད། གནའ་སྔ་མ་ཡི་སྒྲུང་སོ་རུ་སུས་ཉན་དེ་རེད། ཉན་གྱི་མ་རེད། སོ་སོ་དཀའ་ལས་རེད། ད་དུང་འདི་སྒྲུང་བཤད་ཀྱི་ཞིག་སྤུ་གུ་དེ་ལངས་འགྲོ་ན་ད་སྤྱོད་པ་ཉེས་པ་ག་འདྲས་འདུག་ང་ཚོ་ལབ་རྒྱུ་དེ་ཉན་གྱི་མ་རེད་ལབ་ཀྱི་རེད། ག་ཞིག་བར་ན། སོ་སོ་དཀའ་ལས་རེད། འདི་གནང་བ་མ་རེད། རེད་བ། སོ་སོ་ད་ལོ་རྒས་ཚར་རེད། གང་ཐུབ་ཅི་ཐུབ་བྱས་པ་ཡིན། ད་ང་རང་ལམ་ཁ་འདི་འཚོལ་ན་མ་གཏོགས་ད་སྤུ་གུ་ཁོ་རང་ཚོ་ཁོ་རང་ཚོ་བྱེད་ཡིན་དགོས་རེད་ཟེར་བསམ་བློ་འདི་གུ་ཡངས་བྱེད། མཁྱེན་སོང་། ཨོ་དེ་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། དགེ་བཤེས་ལགས་ད་ཚོད་ཞུ་གི་འདུག་ལོ། ད་དྲི་བ་ཅིག་ང་ད་དྲི་བ་ཡོད། ད་ཅི་དགེ་བཤེས་ལགས་ཅིག་གསུངས་སོང་། དེ་ང་ཁ་རི་ཁ་ཐུག་ཡིན་ཟེར་ཟེར་ནས་མི་ལ་ཚིག་རྩུབ་ཤོད་ནས་མི་གཞན་ག་ང་ཁ་རི་ཁ་ཐུག་ཡིན་ཟེར་ཟེར་ནས་སྐད་ཆ་གྱོང་པོ་འདྲ་ཞིག་ལ་དེ་ལ་དེ་ཟེར་ན་སྡིག་པ་འོ་ད། ཡོད་ད་ཡོད། སྡིག་པ་ཡོད་ད་ཡོད། ཁོ་རང་ཁོ་ལ་གནོད་ཚར་བ་ནི། ཨ་ནི་ཨ་ལོས་མ་སེམས་པ་ཕམ་འདྲ། རེད་བ་ཨ་ནི། རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གནོད་པའི་འབྲས་བུ་སྡུག་བསྔལ་ཡིན་གསུངས་ཚར་བ་ནི། ཕ་རོལ་པོ་ལ་གནོད་ན་སོ་སོ་ལ་སྡུག་བསྔལ་ཡོང་ཡ་ཡིན་པ་རེད་ད། མི་རེ་འགའ་མི་ང་དངོས་གནས་ཁ་རི་ཁ་ཐུག་ཡིན་ཟེར་མི་སྐད་ཆ་ང་རོགས་འདྲ་ཤོད་ཀྱི་འདུག་བ་རེ་འགའ། ཨོ་འདི་མ་འགྲིག་པ་རེད་དེ། ལགས་སེ། ད་དུང་ཁ་ནང་ནས་འདི་ལབ་ན་ང་སེམས་པ་གཙང་མ་ཡིན་ད། དཀོན་མཆོག་གསུམ་ཡིན་ད་ལབ། སེམས་པ་གཙང་མ་སུས་གཤག་བཅོས་བཏང་པ་རེད། སུས་མཐོང་པ་རེད་དེ། མཐོང་ཡས་མེད་པ་ནི་དེ། མཐོང་ཡས་དེ། ཁོ་གི་ལུས་ཀྱི་རྣམ་འགྱུར་དང་ཁ་གི་སྐད་ཆ་བཤད་སྟངས་དེ་མཐོང་གི་རེད་པ། སེམས་མཐོང་ཡས་མེད་པ། སེམས་གཙང་མ་ཡིན་ན་ཡག་པོ་རེད་པ་ནི། སེམས་གཙང་མ་ཡོད་པ་ཡིན་ན། སེམས་ཀྱི་གཙང་མ་ནང་བཞིན་དེ་ནས་གཙང་མ་ཅིག་ཐོན་དགོས་རེད། དེ་ནས་གཙང་མ་ཐོན་གྱི་མི་འདུག་ཨ་ནི། ལགས་སེ། བཀའ་དྲིན། ལགས་སེ། བོ་ཏོལ་ནང་གི་ཆུ་དེ་གཙང་མ་གཙང་རྐྱང་རེད་ཟེར་ནས་མར་ཐོན་ཡོང་དེ་གད་སྙིགས་ཐོན་བསྡད་ན་བོ་ཏོལ་ནང་གི་ཆུ་དེ་གཙང་མ་མ་རེད་པ་འདི། མ་རེད་པས། ལགས་སེ། དེ་ཡིན་ཙང་ང་ཚོ་སེམས་གཙང་མ་ཡོད་པ་ཡིན་ན་ཁོ་ཁ་རི་ཁ་ཐུག་དེ་ལ་ངས་བསམ་བློ་བཏང་འཇམ་པོ་བྱས་ནས་འདི་འདི་འདྲ་རེད། འདི་འདི་འདྲ་རེད། འདི་བྱས་ན་འདི་ཡོང་གི་འདུག་ཟེར་ནས་རྒྱུ་མཚན་བཤད་དགོས་རེད་པ། ལགས་རེད་ལགས་རེད། འདི་བྱས་ན་འདི་ཡོང་གི་འདུག་འདི་བྱས་ན་འདི་དཀའ་ངལ་ཁེ་བཟང་འདི་འདུག་ཨ་ནི་ག་འདྲས་བྱེད་ག་ཟེར་ནས་འདི་བྱས་པ་ཡིན་ན་ད་སེམས་གཙང་མ་གི་ངོ་མ་གསལ་བཤད་བྱས་པ་རེད། སེམས་གཙང་མ་ཡོད་ལ་ཡོད་པ་ཁོ་རང་ཅིག་བྱེད་ཐུབ་མི་འདུག་དཀོན་མཆོག་གསུམ་འདི་མ་རེད་ད། ང་དཀོན་མཆོག་གསུམ་ཁ་རི་ཁ་ཐུག་ཡོད་ཟེར་ནས་ཕ་རོལ་པོ་ལ་གནོད་ཚར་རེད་ཨ་ནི། ནི་ཁ་རི་ཁ་ཐུག་ཟེར་མི་སྐྱོག་སྐྱོག་ཚར་རེད་དེ་ནི། ཁ་རི་ཁ་ཐུག་རེད་མི་འདུག་ཨ་ནི་དེ། སྐད་ཆ་ཁོ་རང་སྐྱོག་སྐྱོག་ཆགས་ཚར་རེད། ཨ་ནི་ག་བ་ཁ་རི་ཁ་ཐུག་ཆགས་ཡ་རེད་དེ། དེ་ང་ཚོ་ཡང་ཁ་འདྲ་ཆགས་པོ་དེ་ཕན་གྱི་མི་འདུག་ཨ། ཁ་རྩ་གཅིག་ང་སེམས་བཟང་པོ་ཡིན་ཁ་རི་ཁ་ཐུག་ཡིན་ལབ་ཡ་དེ་ཚོ། རེད་བ། ང་ནི་ཞེ་པོ་ཞེད་ཀྱི་ཡོད་དེ་འདྲས། རེད་བ། དངོས་གནས་དྲང་པོ་བཤད་ཡིན། ང་ནི་དེ་འདྲས་ལམ་ད་ཞེད་ཀྱི་ཡོད། སྔོན་མ་སྙིང་རྗེ། ད་གྲོངས་ཚར་བ་རེད་སྙིང་རྗེ། འདི་དུས་ང་ཐེངས་དང་པོ་གསར་པ་འདི་སླེབས་པའི་སྐབས་ལ། ཨ་ཅག་ཅིག་སྙིང་རྗེ་སེམས་པ་ད་བཟང་པོ་རེད་དེ་ཁ་རི་ཁ་ཐུག་སུ་ལ་ཡིན་ན་ཁ་རི་ཁ་ཐུག་རྒྱག་རེས་རྒྱག་གི་རེད་ད། ད་ང་སྨན་ཁང་ནང་ལ་ཁྲིད་པ་རེད། བརྟག་དཔྱད་བྱེད་ག་ང་ཧ་གོ་མ་རེད་བ་ད། སྨན་ཁང་ནང་ལ་ཚོགས་གཏམ་ཅིག་བཏང་བཞག་པ་རེད། དཀོན་མཆོག་གསུམ། སེམས་པ་ཕངས་ཡ་ཕངས་ཡ་ག་རེ་བྱེད་དགོས་རེད་ད་ནི་ཁྱེད་ཡོང་ན་དགོངས་དག་ལབ་ཡིན་ད། ང་རེ་རོགས་པ་བྱེད་ག་ཡོང་གི་རེད། ཁོ་རང་ལས་ཀ་དགོངས་པ་ཞུ། ཁ་ཐུག་ལས་ཀ་ང་ཡོང་ཐུབ་ཀྱི་མ་རེད། ང་རོགས་པ་བྱེད་ག་འགྲོ་གི་ཡོད་ཟེར་ནས་རེ་རེ་ལ་ཚོགས་གཏམ་ཅིག་བཏང་རེད། སྨན་ཁང་ནང་ལ་སྒུག་བསྡད་ས་ལ་ཚོགས་གཏམ་ཤེས་མ་ཤེས་བཏང་པ་རེད་ད། ང་ཁ་རི་ཁ་ཐུག་ཡིན་ད་ལབ་རེད། ང་སེམས་གནོད་ཚར་རེད་དེ། ཕན་མི་འདུག་པ། རོགས་པ་བྱེད་ག་སླེབས་རེད་དེ། མི་ལ་གནོད་པའི་ལས་ཀ་བྱེད་དེ་རེད། ཕན་མ་སོང་། འདི་བྱེད་དུས་འདི་གིས་ཕན་གྱི་མི་འདུག་གསུང་གི་རེད། རེད་པ། མ་རེད་པས། སྤུ་གུ་དེ་ཚོ་ད་ག་རེད། ཇི་ལྟར་ནི་བཤད་ན་བཤད་ཚར་བའི་གཏམ་ལ་སྙན་པོ་ཡོད་མ་རེད་གསུང་གི་ཡོད་རེད་དེ། འདི་ད་གནའ་སྔ་མའི་སྐད་ཆ་རེད་བ། རེད་བ། དེ་འགྱུར་བ་འགྲོ་ཚར་བ་ར། བཤད་ཚར་བའི་གཏམ་ལ་སྙན་པོ་མེད་པ་ཡིན་པ་ཡིན་ན། སྙན་པོ་མེད་ན་ངན་པ་ཆགས་རེད། མི་སྙན་པ་ཆགས་རེད། མི་སྙན་པ་ཡི་ཕར་ཕྱོགས་ལ་གནོད་ཀྱི་རེད་བ། འདི་ད་རེད། རེད་བ། ཁ་རི་ཁ་ཐུག་ལབ་ཡས་འདི་ཁོ་ཁ་རི་ཁ་ཐུག་བྱེད་སྟངས་འདི་ལ་ཁྱད་པར་ཏོག་ཙམ་དགོས་ཀྱི་འདུག་བ། ཁ་རི་ཁ་ཐུག་ལབ་ཡས་འདི་ཁོ་འཇམ་པོའི་ཐོག་ནས་རྣམ་འགྱུར་ཡག་པོའི་ཐོག་ནས་གསལ་བཤད་བྱས་ཡིན་པ་ཡིན་ན་ག་རེ་བྱེད་པ་འདི་བྱས་ན་ད་སེམས་པ་བཟང་པོ་ཡོད་པ་འདི་གོ་ཆོད་པ་རེད། རྣམ་འགྱུར་སྟོན་སྟངས་སྐད་ཆ་བཤད་སྟངས་རྒྱུ་མཚན་འགྲོ་ལུགས་འགྲོ་སྟངས་ཆ་ཚང་ཡོད་པ་རེད་བ། སེམས་པ་བཟང་པོ་ཡོད་ལ་རྣམ་འགྱུར་འདི་སྡུག་ཅག་སྟོན། ལག་པ་བརྐྱངས་ཏེ་རྣམ་འགྱུར་དེ་ཚོ་ཞེད་སྣང་ཚ་པོ་སྟོན་ན་སེམས་པ་གཙང་མ་ཡིན་གང་བྱས་སོང་། སྡིག་པ་ཁ་མེད་སྣ་མེད་བསགས་སོང་བ་འདི། འདི་སྡིག་པ་འདི་སེམས་སྒང་ལ་པར་ལོག་བརྒྱབ་ས་རེད། ཨ་ནི་སེམས་པ་ནག་པོ་བཟོས་སོང་བ་འདི་ནི། སེམས་པ་དཀར་པོ་འདི་ནག་པོ་ཆགས་ཆགས་མ་སོང་། འོ་འདི་རེད་ཤག་འོ་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་ཉིད་དུ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།